ཡ་དེ་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཟེར་རོ། ད་དེ་ནས་ཨིན་ཇི་གི་དྲི་བ་གསུམ་དང་རྒྱ་སྐད་ཀྱི་དྲི་བ་གཅིག་ཟེར་དྲི་བ་བཞི་ཐུག་སོང་འདུག་ཟེར་རོ། ད་ལྟ་ཕྱི་སྔོན་ལ་དྲི་བ་དེ་བཞི་གི་ལན་དེ་སྔོན་ལ་ཕུལ་རྒྱུ་ཡིན་ཟེར་རོ། ད་དྲི་བ་དང་པོ་དེ་ལས། མི་རྟག་པ་ཕྲ་མོ་སྒོམ་དུས་ཙམ་པ་ལ་ག་འདྲ་སེ་སྒོམ་དགོས་རེད་ཟེར་བ། མི་རྟག་པ་ཕྲ་མོ་སྒོམ་དུས་ག་འདྲ་སེ་སྒོམ་དགོས་རེད། མི་རྟག་པ་ཕྲ་མོ་ཁོ་རང་ལ་ནང་གསེས་ཀྱི་ཡང་མི་རྟག་པ་ཕྲ་མོའི་ཕྲ་མོ། ཕྲ་མོའི་རགས་པ། ཕྲ་མོའི་འབྲིང་ཟེར་བ་དེ་འདྲའི་དབྱེ་བ་ཕྱེ་ཡ་ཡོད་རེད་ཡོད་མ་རེད་ཟེར། འོ་དྲི་བ་དང་པོ་དེ་ནི་དེ་འདྲ་ཅིག་འདུག་ཨ། ད་མི་རྟག་པ་ཕྲ་མོ་ག་འདྲ་སེ་སྒོམ་རྒྱག་དགོས་རེད་ཟེར་ལབ་པ་ཡིན་ན། ད་དཔེར་ན་རོ་མི་རྟག་པ་ཕྲ་མོ་ཟེར་ལབ་པ་ཡིན་ན་ད་དེ། དཔེར་ན་འདུག་སེ་སེ་ཀན་རོ། སེ་ཀན་5་ཡི་ཡུན་ཚད་ཀྱི་ད་ཅ་ལག་འདི་ཡོད་པ་ཆ་བཞག་རོ། ཅ་ལག་དེ་འདྲ་ཅིག་ཡོད་པ་ཆ་བཞག་བུམ་པ་དེ་འདྲ་ཅིག་རོ། སེ་ཀན་5་ཡི་ཡུན་ཚད་ཀྱི་བུམ་པ་ཅིག་ཡོད་པ་ཆ་བཞག་ད་དེ་འདྲའི་སེ་ཀན་5་ཡི་ཡུན་ཚད་ཀྱི་བུམ་པ་དེ། ཨ་ནི་ག་རེ། ཀྱི། སྐད་ཅིག་དང་པོ་རོ། སྐད་ཅིག་དང་པོ་གྲུབ་འོང་དུས་ཙམ་པ་ལ། སེ་ཀན་5་ཡི་ཡུན་ཚད་ཀྱི་བུམ་པ་དེ་ཨ་ནི་ག་རེ། འཇིག་ཚར་གི་ཚར་ཡོད་མ་རེད། དུ་བསམ་བློ་གཏོང་བ་ཡིན་ན། ཨ་ནི་སྐད་ཅིག་དང་པོ་རོ། སྐད་ཅིག་5་ཡི་ཡུན་ཚད་ཀྱི་བུམ་པ་སྐད་ཅིག་དང་པོ་ཁོ་རང་རོ། དེ་གྲུབ་ཙམ་ཉིད་ནས་ཨ་ནི་ག་རེ་སྐད་ཅིག་5་ཡི་ཡུན་ཚད་ཀྱི་བུམ་པ་ཁོ་རང་སྔོན་ཞིག་ལ་འཇིག་ཚར་རེད་ཟེར་བ། འཇིག་ཚར་ཡོད་འཇིག་ཚར་མ་གཏོགས་ཀྱི་གལ་སྲིད་མ་འཇིག་པ་དེ་ཡོད་པ་ཡིན་ན། སྐད་ཅིག་དང་པོ་གྲུབ་པའི་གནས་སྐབས་སུ་རོ། ད་སེ་ཀན་དང་པོ་ཡི་དུས་སུ་སེ་ཀན་5་ཡི་ཡུན་ཚད་ཀྱི་བུམ་པ་དེ་རང་འཇགས་བསྡད་དེ་ཡོད་ན། ཨ་ནི་ག་རེ་སེ་ཀན་དང་པོ་ཡི་དུས་སུ་ལས་སེ་ཀན་5་ཡི་ཡུན་ཚད་ཀྱི་བུམ་པ་དེ་རང་འཇགས་བསྡད་ཡོད་ན། དེ་ནི་ག་རེ་སེ་ཀན་5་ཡི་ཡུན་ཚད་ཀྱི་བུམ་པ་དེ་ཕལ་ཆེར་སེ་ཀན་དྲུག་པ་ཅན་ཆགས་དགོས་ཡ་སྐྱོན་འདུག་སེ་སླེབས་ཀྱི་ཡོད་རེད་ཟེར་བ། སེ་ཀན་6་ག་ཟེར་ན། སེ་ཀན་དང་པོ་མ་གྲུབ་པའི་སྔོན་ལ་ཁོ་སེ་ཀན་5་ཡི་ཡུན་ཚད་ཡོད་དེ་རེད་བ། ད་སེ་ཀན་དང་པོ་གྲུབ་ཚར་བའི་རྗེས་སུ་ལས་ད་ལྟ་ཁོ་སེ་ཀན་5་ཡི་ཡུན་ཚད་རང་འཇགས་བསྡད་དེ་ཡོད་ན། དེ་ནས་ག་རེ། སེ་ཀན་5་ཡི་ཡུན་ཚད་ཀྱི་དངོས་པོ་དེ་ད་སེ་ཀན་6་ཡུན་ཚད་ཀྱི་དངོས་པོ་ཆགས་རེད། འོ་ད་དེ་འདྲ་གི་སྐྱོན་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ད་དངོས་པོ་ག་འདྲ་ཅིག་ཡིན་ཕྱིན་ཆད་ལ་རོ། དངོས་པོ་ག་འདྲ་ཅིག་ཡིན་ཕྱིན་ཆད་ཁོ་རང་གྲུབ་ཙམ་ཉིད་ནས་ཨ་ནི་རོ། འོ་ད་སྐད་ཅིག་ཙམ་མི་སྡོད་པ། སྐད་ཅིག་སྐད་ཅིག་ལ་བརྟེན་ག་རེ་འགྱུར་འགྲོ་བ། འོ་ད་འགྱུར་བསྡད་པ་མ་གཏོགས་རྗེས་ཀའི་ཨ་ནི་ག་མི་འགྱུར་བའི་སྐབས་ཅུང་ཟད་ཀྱང་མེད་པ། འོ་ད་དེ་འདྲས་ཀྱི་ཨ་ནི། སྒྲུབ་བྱེད་ཀྱི་རིགས་པ་གི་ཐོག་ནས་བསམ་བློ་བཏང་བྱས། འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་སོ་སོ་གང་ལྟར་ངེས་པ་རེ་རྙེད་པ་བྱུང་སོང་ན། འོ་ད་དེ་ལས་དེ་ནས་རྩེ་གཅིག་པའི་འཇོག་སྒོམ་བྱས་བྱས་ན། འོ་ད་དུ་ཟེར་དང་པོ་ཨ་ནི་ག་རེ་དཔྱད་སྒོམ་བྱས་རོ། འོ་དཔྱད་སྒོམ་བྱས་འོ་དེ་ཙམ་པ་ལས་གང་ལྟར་དངོས་པོ་ག་འདྲ་ཅིག་ཡིན་ན་ད་ནི་ག་རེ་འོ་དེ་ཐམས་ཅད་ཨ་ནི་ག་རེ་རང་གྲུབ་དུས་སྐད་ཅིག་གཉིས་པ་མི་སྡོད་པ། སྐད་ཅིག་སྐད་ཅིག་ལ་མི་སྡོད་པ་འཇིག་པའི་བདག་ཉིད་དུ་ཨ་ནི་ག་རེ་འོ་ད་ཡིན་པ་དེ་བསྒྲུབ་བྱ་བཟུང་བྱས། ད་དེ་ཡིན་པའི་སྒྲུབ་བྱེད་དེ་ལ་ཨ་ནི་ག་རེ་ད་ཡིན་ན་ཡི་རིགས་པ་དུ་སུ་བཀོད་བྱས། འོ་ད་དེ་འདྲ་གི་ཐོག་ནས་ནི། འོ་ད་དངོས་པོ་ག་འདྲ་ཅིག་ཡིན་ཕྱིན་ཆད་ལས་ཁོ་ཅིག་ཤེས་ཙམ་ཉིད་ནས་འཇིག་པའི་བདག་ཉིད་ཚོ་རང་ཆས་སུ་གྲུབ་བསྡད་པ་མ་གཏོགས་རྗེས་ཀའི་ཨ་ནི་ག་རེ་མི་འཇིག་པའི་སྐབས་ཅུང་ཟད་ཀྱང་མི་འདུག་བསམ་བསམ་བྱས། ཨ་ནི་ངེས་པ་རྙེད་རྙེད་ཀྱི་བར་དུ་འདུག་སེ་བསམ་བློ་བཏང་བྱས། ཨ་ནི་དེ་ལ་ངེས་ཤེས་རྙེད་པ་དེ་ཨ་ནི་འཇོག་སྒོམ་བྱས་བྱས་ན། འོ་འདུག་སེ་དཔྱད་འཇོག་ཟུང་འབྲེལ་བྱས་ན། འོ་ད་འདུག་སེ་སྒོམ་བསྡད་ཡོད་རེད། བྱས་ཙང་ཁོ་དངོས་པོ་ཁོ་འདྲ་ག་འདྲ་ཅིག་ཡིན་པ་ན་ཁོ་གྲུབ་ཙམ་ཉིད་ནས་འཇིག་དགོས་པ་ག་རེ་ཟེར་ན། ཁོ་ཅིག་གྲུབ་ཚུལ་བཤད་པ་དེ་རྒྱུ་གིས་བཤད་པ་ཡིན་དུས་ཙམ་པ་ལས་ཁོ་བཤད་བྱེད་ཀྱི་རྒྱུ་དེ་དེ་ག་རང་གིས་ཨ་ནི་ག་འཇིག་པའི་བདག་ཉིད་དེ་བཤད་པ་སོང་ཙང་གྲུབ་ཙམ་ཉིད་ནས་ཨ་ནི་ག་འཇིག་པའི་བདག་ཉིད་རང་ཆས་སུ་གྲུབ་བསྡད་པ་མ་གཏོགས་ཀྱི་ཁོ་འཇིག་པ་དེ་ཕྱིས་འབྱུང་རྒྱུ་གཞན་ལ་བརྟེན་མི་དགོས་པ་རང་གི་ངང་གིས་འཇིག་པ་རོ། གང་ལྟར་བཤད་བྱེད་ཀྱི་རྒྱུ་ཁོ་རང་རང་གིས་ཨ་ནི་འཇིག་རྒྱུ་བྱས་པ་སོང་ཙང་ཨ་ནི་ག་རེ་འོ་ད་ཁོ་རང་གྲུབ་ཙམ་ཉིད་ནས་ཕར་འཇིག་འགྲོ་ཡོད་རེད་ཞེས་ལ་བལྟས་ཡོང་དུས། ད་ད་ལྟ་ང་ཚོའི་བློ་ལྷན་སྐྱེས་ལ་ཐུག་ཆ་ཚང་དེ། ཁོ་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་སྔོན་མ་དང་རང་འཇགས་བསྡད་བསྡད་པ་བཟོ་བཟོ་ལ་ཅིག་མ་གཏོགས་ཅིག་གིས་ཁོ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བ་དང་ཕྱི་ནས་བློ་སླེབས་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་བློ་སླེབས་བཤད་པ་ལ་ཁོ་རྒྱུ་མཚན་རོ་ད་དཔྱད་པ་བྱས་ནས་རོ། འོ་ད་དེ་འདྲ་གི་ཐོག་ནས་ཅིག་གང་ལྟར་ངེས་ཤེས་ངེས་པ་རེ་རྙེད་ན་མ་གཏོགས་ཅིག་གིས་ཁོ་རྙེད་ཀྱི་ཡོད་མ་རེད་ཟེར། འོ་ད་དེ་འདྲ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཕྲ་བའི་མི་རྟག་པ་ཟེར་ད་དེ་འདྲ་ཅིག་རེད་ཟེར་བ། ད་ནས་ཕྲ་བའི་མི་རྟག་པ་ཁོ་རང་ལ་ནང་གསེས་ཀྱི་དུས་སུ་ད་གང་ལྟར་དབྱེ་བ་དེ་འདྲ་ཨ་ནི་ག་རེ། མི་རྟག་པ་ཕྲ་མོའི་ཕྲ་མོ། ཕྲ་མོ་འབྲིང་། ཕྲ་མོ་ཨ་ནི་ག་རེ། འོ་ད་རགས་པ་ཟེར་དེ་འདྲ་དབྱེ་བ་ཕྱེ་ཡ་ཡོད་རེད་ཡོད་མ་རེད་ཟེར། ད་དེ་ཕལ་ཆེར་དེ་ནི་ནམ་རྒྱུན་ཡོངས་གྲགས་ཀྱི་དེ་འདྲ་ཅང་ཤེས་ཀྱི་མ་རེད། སྤྱིར་བཏང་མི་རྟག་པ་ཕྲ་མོ་ཁོ་རང་ལ་ཡང་ཀྱི་ཕྲ་རུ་ཕྲ་རུ་གང་ལྟར་ཡར་ས་མཐོན་པོ་ལ་གནས་ཡོང་དུས་ཙམ་པ་ལས་མི་རྟག་པ་ཁོ་རང་ཕྲ་རུ་ཕྲ་རུ་འགྲོ་བ་གི་གང་ལྟར་ཅིག་བཤད་ཤེས་ཀྱི་ཡོད་རེད། དེ་ཡིན་ན་ཁོ་མི་རྟག་པ་ཁོ་ཕྲ་མོ་ཁོ་རང་ལ། མི་རྟག་པ་ལ་སྤྱིར་བཏང་ནམ་རྒྱུན་ཕྲ་མོ་དང་རགས་པ་དུ་སུ་དབྱེ་བ་གཉིས་བཤད་པ་མ་གཏོགས་ཀྱི་ཕྲ་མོ་ཁོ་རང་ལ་ནང་གསེས་ཀྱི་དུ་སུ་ད་ཕྲ་མོའི་ཕྲ་མོ་དང་ཕྲ་མོའི་འབྲིང་ཟེར་ཕྲ་མོའི་ཆུང་ངུ་ཟེར་དེ་འདྲ་དབྱེ་བ་ཤེས་ཀྱི་མ་རེད། རོ། སྤྱིར་བཏང་མི་རྟག་པ་ཕྲ་མོ་ཁོ་རང་ལ་ནང་གསེས་ཀྱི་ཡང་ཀྱི་མི་རྟག་པ་ཕྲ་མོ་ཟེར་ཕྲ་གྱི་ལྟ་བ་ཡོད་པ་ཀྱི་གསུང་གསུང་གི་ཡོད་རེད། དེ་ཡིན་ན་ད་དེ་ལ་མཁས་པ་ཚོ་གི་བཞེད་སྟངས་ལ་དུ་སུ་གཉིས་ཡོད་རེད་ཟེར་བ། འོ་མི་རྟག་པ་ཕྲ་མོ་ཁོ་རང་ལ་ཡང་ཨ་ནི་ག་རེ་ཕྲ་མོའི་ཕྲ་མོ་ཟེར་དེ་འདྲའི་དབྱེ་བ་ཕྱེ་ཡོད་པ་གསུང་མཁན་ཅིག་ཡོད་རེད། མང་ཆེ་བ་ཅིག་གིས་ད་མི་རྟག་པ་ཕྲ་མོ་ཟེར་ཅིག་མ་གཏོགས་ཀྱི་ཁོ་ལ་དེ་འདྲའི་དབྱེ་བ་ཡོད་པ་དེ་གསུངས་པ་རེད། ཨ་ད་དུ་དྲི་བ་དང་པོ་གི་ལན་དེ་འདྲ་བྱས། ཨ་ཡ། ད་དེ་ནས་དྲི་བ་གཉིས་པ་དེ་ལ། ཨོ་ད་དེ་ནས་ག་སོང་དམྱལ་བ་ཡང་སོས། ད་དམྱལ་བ་ཡང་སོས་མ་བཤད་འགྲོ་དུས་ཙམ་པ་ལས་ཨ་ནི་ག་རེ་དེ་ཡང་སོས་ནང་བཤད་དེ་གི་སེམས་ཅན་ན་ག་རེ་ཡང་སོས་པ་དེ་ཚོ་ནང་ཕན་ཚུན་གཅིག་དེ་མཐོང་བཤད་མཐོང་ཙང་ཉིད་ནས་ཨ་ནི་དགྲ་ཡི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཁོང་ཁྲོ་ཤུགས་དྲག་པོ་བཤད་ནས་ཨ་ནི་ག་རེ་གཅིག་གཅིག་གསོད་རེས་དང་རྡུང་རེས་དང་དེ་ནི་ག་ད། ཀྱི་ལག་པ་ནང་ལོགས་ལས་ཀྱི་དབང་གིས་རལ་གྲི་དང་མདུང་ལ་སོགས་པ་མཚོན་ཆ་སྣ་ཚོགས་པ་སོགས་གང་ག་ལག་ཏུ་ཐོགས་བྱས་ཨ་ནི་ལྟོས་སེ། གང་དག་གཅིག་གཅིག་གསོད་རེས་བྱས་ཨ་ནི་ག་ཤ་དུམ་བུ་དུམ་བུ་བཏབ་བྱས་ནས་འོ་ད་དེ་འདྲ་གི་ཨ་ནི་སྡུག་བསྔལ་དཔེ་ཤུགས་དྲག་པོ་དང་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་མྱོང་དགོས་པ་འདུག་ཟེར་ལབ་ཀྱི་འདུག་བ། ད་དེ་སོང་ལས་ཨ་ནི་ག་རེ་ཀྱི། ད་རོགས་པ་རེ་བྱེད་ཡ་ཡོད་པ་ན་ཨ་ནི་རོགས་པ་གང་འདྲ་བྱེད་དགོས་རེད་ཟེར་འོ་དྲི་བ་དེ་འདྲ་བྱེད་འདུག་ཟེར་བ། འོ་ད་དྲི་བ་དེ་གི་ལན་དེ་ལས་ད། ད་དམྱལ་བ་ཡང་སོས་ཀྱིས་མཚོན་པའི་གང་དག་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་གང་དག་དམྱལ་བ་དང་ཡི་དྭགས། འོ་ད་དེ་སོང་ལ་མ་སྐྱེ་བཤད་ཚར་ཡོད། བཤད་ཚར་ཟིན་ན། ད་བཤད་པའི་རིང་འདི་ལ་ད་བར་གྱི་ད་ང་ཚོས་ཀྱི་ཐོག་ནས་ཁོ་ལ་བོད་ཁ་ཐུག་ད་གང་ལྟར་སྡུག་བསྔལ་ཆུང་རུ་འགྲོ་བ་དེ་འདྲས་དང་ད་དེ་འདྲས་ཀྱི་ཕན་ཐོགས་བྱེད་ཡ་ད་དཀའ་ལས་ཁག་པོ་རེད་ཟེར་བ་གང་ལྟར། ཨོ་དམྱལ་བ་ནས་མར་བཤད་ཚར་ཟིན་ན་ཨ་ནི་ག་རེ་ང་ཚོས་ཀྱི་རོགས་པ་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། སངས་རྒྱས་ཀྱིས་ཀྱང་དམྱལ་བ་ནས་བཤད་ཚར་ཟིན་ན་ཨ་ནི་ག་རེ་ལས་ཀྱི་འཕེན་པ་ནི་མ་རྫོགས་ཡོད་པ་དེ་ལ་སངས་རྒྱས་ཀྱིས་ཀྱང་ཨ་ནི་ག་རེ་ཨོ་ད། གང་ཡང་བྱེད་ཡ་མེད་པ་རེད། འོ་ད་དེ་འདྲ་གསུང་གི་ཡོད་རེད་ཟེར། དེ་ནི་ཡིན་དུས་ང་ཚོས་ཀྱི་ཕལ་ཆེར་རོགས་པ་བྱེད་ཡ་དཀའ་ལས་ཁག་པོ་རེད་ཀྱི་རེད་ཟེར། རོགས་པ་བྱེད་ཡ་རེད་བ། ཕལ་ཆེར་ཡོད་མ་རེད་ཟེར་བ། དེ་རེད། དེ་ཡིན་ན་ཁོ་རོགས་པ་དངོས་སུ་ཁོ་རང་ཚོ་ལ་ཕན་ཐོགས་རོགས་པ་དེ་འདྲ་སྐད་བྱེད་ཡ་ཡོད་མ་རེད། དེ་ཡིན་ན་ད་དེ་སོང་ཆེད་དུ་ལ་ང་ཚོས་ཀྱི་བསྔོ་བ་དང་སྨོན་ལམ་བྱེད། འོ་ད་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་ག་རེ། དེ་གའི་ཡང་སོས་ན་གནས་པའི་རིང་དེ་ལ་ཁ་ཐུག་ག་ཅི་མ་ཕན་ན་ཡང་ཨ་ནི་ག་རེ་དེ་འདྲ་གི་ཀྱི་ཁོ་གི་སྡུག་བསྔལ་དེ་ལ་དམིགས་ནས་ཨ་ནི་སོ་སོ་གི་གང་ལྟར་སྡུག་བསྔལ་དེ་ལ་མ་ཅིག་དྲག་རོགས་བྱས་ན་སྙམ་པའི་འོ་ད་དེ་འདྲ་གི་ཐོག་ནས་སོ་སོ་གི་དགེ་བའི་རྩ་བ་བཙུགས་དེའི་ཆེད་དུ་བསྔོ་བ་དེ་འདྲ་ཡིན་སོང་ན་མ་འོངས་པ་ན་ཨ་ནི་ཁོ་ཡང་སོས་ཀྱི་ལས་ཀྱི་འཕེན་པ་རྫོགས་ཚར་བའི་རྗེས་ལ་ཨ་ནི་དེ་འདྲའི་ཡང་སོས་དེ་སོང་ལ་ཕན་ཐོགས་ཡོང་བ་ད་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བ། ད་དེ་འདྲ་ར་ཡི་ཕན་པ་འདྲ་བྱས་པ་མ་གཏོགས་ཀྱི་ཨ་ནི་གཞན་ཁ་ཐུག་དེ་འདྲ་གི་ཕན་ཐོགས་བྱ་དཀའ་ལས་ཁག་པོ་རེད། ད་དེ་ནས་དྲི་བ་གསུམ་པ་དེ་ལས་དེ་ནས་ད་ག་སོང་འཆི་བ་མི་རྟག་པ་རོ་བ་མི་རྟག་པ་སོང་དཔེ་ཡག་པོ་འདུག་ཨོ་སེམས་ལ་ཕན་པོ་འདུག་ཨ་ནི་ཤི་ནས་ཨ་ནི་ག་བར་དོ་ཞེས་དེ་བར་དོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་བ། བར་དོ་ཟེར་ན་ག་འདྲ་ཅིག་རེད། ཨ་ནི་བར་དོ་ག་འདྲ་སེ་གྲུབ་དགོས་རེད། རོ། བར་དོ་ག་འདྲ་སེ་གྲུབ་དགོས་རེད། ཨ་ནི་བར་དོ་གི་གནས་སྐབས་སུ་ཨ་ནི་ག་རེ་ཅིག་མྱོང་བ་འདྲ་ཞིག་རེད་བ། ཚོར་བ་འདྲ་ཞིག་གི་མྱོང་ཚོར་འདྲ་ཞིག་ག་འདྲ་ག་འདྲ་ཡོད་རེད་ཟེར་གྱི། ཨ་ནི་ཁོ་རང་གི་ངོ་ཤེས་པ་ནད་པ་དེ་འདྲ་ཅིག་ཡིན། ཨ་ནི་ནད་པ་ཅིག་རེད་བ། ད་ག་འདྲ་ངོ་ཤེས་པ་ནད་པ་དེ་འདྲ་ཅིག་ཨ་ནི་དུས་ཚོད་ཞེ་དྲག་ཡོད་མ་རེད། དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་གང་ལྟར་ཁོ་རང་ལ་གང་ལྟར་ཆགས་པའམ་སྲེད་པ། འོ་ད་གང་ལྟར་ཀྱི་སྲེད་པ་ཆུང་རུ་མ་གཏོང་ཡག་གི་ཐབས་ཤེས་གང་འདྲ་ཡོད་རེད། ཨ་ནི་མི་ནད་པ་དུས་ཚོད་ཞེ་དྲག་མང་པོ་ཞེ་དྲག་མེད་མཁན་དེ་ཚོ་ལ་ཨ་ནི་རོགས་པ་ག་འདྲ་བྱེད་དགོས་རེད། ཁོ་ཚོ་ལ་རོགས་པ་ག་འདྲ་བྱེད་དགོས་རེད། འོ་རོགས་པ་ག་འདྲ་བྱེད་དགོས་རེད་ཟེར་དང་། ནམ་རྒྱུན་ག་རེ་ང་ཚོའི་སྐྱེ་བ་རྗེས་མ་ལས་སྐྱེ་བ་ལེན་ཡག་གི་རྒྱུ་དེ་ལས་ཨ་ནི་གི་ཤི་ཁ་ལ་མོ་ལས་ཨ་ནི་ག་རེ་ཀྱི་གལ་ཆེ་ཤོས་འདྲ་ཅིག་དེ་འདྲ་ཅིག་ཁ་ཤས་ཀྱི་དེ་འདྲ་གང་ལྟར་སྐྱེ་བ་རྗེས་མ་ལ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཤི་ཁ་ལ་མོ་ལས་ཨ་ནི་ག་རེ་འོ་ད་དེ་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་འདྲ་བཤད་མཁན་ཡོང་གི་འདུག་དེ་དངོས་གནས་བདེན་པ་རེད་ད་ག་རེ་རེད་ཟེར། འོ་ད་དྲི་བ་གསུམ་པ་དེ་ནང་ལོགས་ནང་གསེས་ཀྱི་མང་པོ་ཡིན་འདུག་བ། འོ་མང་པོ་ཡིན་འདུག་བྱས་ཙང་ད་དེ་བྱེད་དུས་དང་པོ་བར་དོ་ཟེར་བ། ད་ཤི་ནས་བར་དོ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ད་བར་དོ་དཔེར་ན་རེད་བ་ནི་ནམ་རྒྱུན་ཡོད། སྲིད་པ་བཞི་དང་འགྲོ་བ་དྲུག་ཟེར་གྱི་རེད་བ། འགྲོ་བ་རིགས་དྲུག་སྲིད་པ་བཞི་ཟེར་ན་རེད་བ། སྲིད་པ་བཞི་གི་འགྲོ་བ་དྲུག་ཏུ་བསྡུས་པ་ཡིན་ཟེར། འགྲོ་བ་དྲུག་གི་སྲིད་པ་བཞི་བསྡུས་གི་མ་རེད་ཟེར་ལབ་ཡོད་རེད། དེ་ཡིན་དུས་སྲིད་པ་བཞི་དེ་འཆི་སྲིད། ཨ་ནི་ག་རེ་བར་སྲིད། སྐྱེ་སྲིད། མངོན་མཐོའི་སྲིད་པ་ཟེར་སྲིད་པ་བཞི་དེ་རེད་བ། འོ་སྲིད་པ་བཞི་དེ་གི་འགྲོ་བ་དྲུག་ག་ཚུར་བསྡུ་གི་ཡོད་རེད། འགྲོ་བ་དྲུག་ག་ལས་སྲིད་པ་བཞི་ནི་འདོན་འགྲོ་ཡོད་རེད། ད་འགྲོ་བ་དྲུག་པོ་དེ་ནང་ལོགས་སྲིད་པ་བཞི་དེ་ཕར་བསྡུ་ཐུབ་ཀྱི་ཡོད་མ་རེད། ག་རེ་བསྡུ་ཐུབ་ཀྱི་ཡོད་མ་རེད། བར་སྲིད་ཟེར་དེ། འོ་བར་སྲིད་དེ་འགྲོ་བ་དྲུག་པོ་གང་གི་ཁོངས་སུ་གཏོགས་པ་ཆགས་ཡོད་མ་རེད། དཔེར་ན་ད་ང་ཚོའི་འདུག་ཟེར། འཁོར་བ་ན་སྐྱེ་བ་ལེན་དགོས་དུས་ཙམ་པ་ལ། སྐྱེ་བ་ལེན་འོང་དུས་ཙམ་པ་ད་དེ་ནས་འཆི་འཕོས་ནས་སྐྱེ་བ་རྗེས་མ་ལ་འགྲོ་བ་ཨ་ནི་ག་རེ་རིགས་དྲུག་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་ཨ་ནི་ག་རེ་སྔོན་ལ་འགྲོ་བ་དེ་གི་བར་སྲིད་སྐྱེ་དགོས་རེད། ད་བར་སྲིད་མེད་མཁན་དེ་ག་རེ་ཟེར། གཟུགས་མེད། གཟུགས་མེད་དེ་སྐྱེ་བ་ལེན་མཁན་དེ་ཡིན་ཟེར་ན་ནི་ཁོ་བར་སྲིད་ད་རྒྱུ་ཡོད་མ་རེད། བར་སྲིད་ཡོད་མ་རེད་མ་གཏོགས་ཡིན། དེ་ལས་གཞན་པའི་ཨ་ནི་ག་རེ་འགྲོ་བ་དྲུག་པོ་གང་འདྲ་ཅིག་སྐྱེ་བ་ལེན་པ་ཡིན་ན་ཡང་ཁོ་གཅིག་སྔོན་ལ་བར་སྲིད་བྱས། ཨ་ནི་བར་སྲིད་བརྒྱུད་ནས་ཨ་ནི་ག་རེ་སྐྱེ་སྲིད་ལེན་པ་མ་གཏོགས་རྒྱུ་གི་བར་སྲིད་མ་བརྒྱུད་པ་སྐྱེ་བ་ལེན་པ་ཡོད་མ་རེད། ད་དཔེར་ན་ང་ཚོས་དཔེར་ན་རེད་བ། ད་མི་ནས་འཆི་འཕོས་ནས་སྐྱེ་བ་རྗེས་མ་མི་ལ་སྐྱེ་མཁན་ཡིན་ཟེར་ན། ད་ང་ཚོས་འདི་ནས་མི་ནས་འཆི་འཕོས་ནས་སྐྱེ་བ་རྗེས་མ་མི་ལ་སྐྱེ་བ་ལེན་མཁན་ཡིན་ཟེར་ན། ད་འདི་ནས་འཆི་འཕོས་པ་དང་སྐྱེ་བ་རྗེས་མ་ཨ་ནི་མི་ཡི་བར་སྲིད་དེ་གྲུབ་ཡོང་གི་རེད། རེད་བ། མི་ཡི་བར་སྲིད་ལ་སྐྱེ་འགྲོ་གི་རེད། ད་མི་ཡི་བར་སྲིད་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་ཀྱི་རེད་བ། མི་ཡི་བར་དོ་བ་ཟེར་དེ་ད་ག་ཕྱི་ནང་བར་དོ་བ་ཟེར་དེ་དབང་པོ་ཀུན་ཚང་། རེད་བ། དབང་པོ་ཀུན་ཚང་བསྡད་མཁན། ཨ་ནི་ག་རེ་དེ་རི་དང་ཁང་པ་ལ་སོགས་པ་གཟུགས་ཅན་དངོས་པོ་དེ་ནི་གང་ལ་ཡང་ཐོགས་པ་མེད་བསྡད་མཁན། མ་ཐོགས་པ་འགྲོ་ཐུབ་མཁན། རེད་བ། འོ་དེ་ནས་དེ་ཁོ་བར་དོ་བ་དེ་སོ་སོ་གི་བསམ་བློ་ནང་ལ་ག་པར་ཅིག་འགྲོ་བསམ་པ་ན་ལམ་སང་བསམ་པ་ཙམ་གྱིས་དེ་ག་རང་སླེབས་ཐུབ་བསྡད་མཁན། འོ་ད་དེ་འདྲ་ཡོད་རེད་བར་དོ་བ་ཁོ་རང་རེད་བ། ད་དེ་ཡང་འགྲོ་བ་རིགས་མཐུན་ནང་ཕན་ཚུན་གྱི་བར་དོ་བ་རེད་བ། མི་ཡི་བར་དོ་ཡིན་ན་མི་ཡི་བར་དོ་ནང་ཕན་ཚུན་མཐོང་བ། དམྱལ་བའི་བར་དོ་ཡིན་ན་དམྱལ་བའི་བར་དོ་ནང་ཕན་ཚུན་མཐོང་ཐུབ་པ་མ་གཏོགས་ཡི་གེ་ཨ་ནི་འགྲོ་བ་གཞན་གྱི་བར་དོ་བ་དེ་ཨ་ནི་ག་རེ་འགྲོ་བ་གཞན་གྱི་ཨ་ནི་ག་རེ་བར་དོ་བ་ནང་ཕན་ཚུན་གཅིག་གིས་མཐོང་ཐུབ་ཀྱི་ཡོད་མ་རེད། དེ་མི་དགོས་དོ་བར་དོ་དེ། ལྷ་ཡི་མིག་གི་མངོན་ཤེས་རེད་བ། སྐྱོན་བརྒྱད་དང་བྲལ་བའི་ལྷ་ཡི་མིག་གི་མངོན་ཤེས་དེ་ཐོབ་སོང་ན་ཨ་ནི་དེའི་ཐོག་ནས་ཨ་ནི་བར་དོ་མཐོང་ཐུབ་པ་དེ་འདྲ་ཡོད་རེད། དེ་ལ་ད་དེ་ཡིན་དུས་བར་དོ་བ་ཁོ་རང་གི་ཨ་ནི་ངོ་བོ་འདྲ་དེ་འོ་ད་དེ་འདྲ་ཅིག་རེད་ཟེར་བ་གང་ལ། འོ་ད་བར་དོ་གྲུབ་དེ་ག་འདྲ་སེ་གྲུབ་དགོས་རེད་ཟེར་ན། ཨ་ནི་ག་འདི་ནས་འཆི་འཕོས་ནས་སྐྱེ་བ་རྗེས་མ་ལ་ཨ་ནི་ག་འགྲོ་བ་གང་དུ་སྐྱེ་ཡིན་ན་དེ་འགྲོ་བ་དེ་འདི་སྐྱེ་སྲིད་མ་ལེན་པའི་སྔོན་དེ་ལ་བར་དོ་ཟེར་ད་གང་ལ་བར་སྲིད་དེ་གྲུབ་དགོས་རེད། ད་བར་སྲིད་དེ་ལེན་པའི་གནས་སྐབས་སུ་བར་དོ་བ་ཁོ་རང་ངོ་བོ་འདྲ་རེད། འོ་ད་དེ་འདྲ་ཅིག་རེད། དབང་པོ་ཀུན་ཚང་བསྡད་མཁན། འོ་ད་རི་དང་ཁང་པ་ལ་སོགས་པ་དེ་འདྲ་གང་ལའང་མ་ཐོགས་ཀྱི་ཁོ་རང་བསམ་པ་ཙམ་གྱིས་ག་པར་ཡིན་ན་དེ་ལ་སླེབས་ཐུབ་བསྡད་མཁན། རེད་བ། འོ་ད་དེ་འདྲ་གི་ཁྱད་ཆོས་ལྡན་བསྡད་མཁན། འགྲོ་བ་ནང་ཕན་ཚུན་གྱི་བར་དོ་ཡིན་ན་གཅིག་གཅིག་མཐོང་བ་མ་གཏོགས་ཀྱི་འགྲོ་བ་རིགས་མི་མཐུན་གྱི་བར་དོ་ནང་ཕན་ཚུན་མཐོང་མི་ཐུབ་མཁན། ཨ་ནི་ཟས་དེ་ལ་ནི་ཨ་ནི་བར་དོ་གི་གནས་སྐབས་ཟས་དེ་ལ་ནི་དྲི་ཟ་གི་ཡོད་རེད། དྲི་ཟ། ཇི་ལྟར་བར་དོ་ཁོ་རང་མིང་དེ་ལ་དྲི་ཟ་ཟེར་རེད་བ། མིང་གི་རྣམ་གྲངས་བར་དོའི་མིང་གི་རྣམ་གྲངས་དྲི་ཟ་ཟེར་ན་འོ་ད་དྲི་ཟ་གི་ཡོད་རེད། ད་བར་དོ་མ་ཐོག་མར་བཤད་འོང་དུས་ཙམ་པ་ལ་ཨ་ནི་ག་རེ་ཅིག་བར་དོའི་འཁྲུལ་སྣང་དཔེ་ཅིག་ཤུགས་ཆེན་པོ་དེ་འདྲ། འོ་ད་བར་དོའི་གི་ད་གང་ལ་འཁྲུལ་བའི་སྣང་བ་དཔེ་ཞེད་སྣང་ཚ་པོ་དེ་འདྲ། འོ་ད་གང་ལ་དེ་འདྲ་གསུང་གི་ཡོད་རེད་རེད་བ། འོ་ད་དེ་འདྲ་རེད། ད་ཇི་ལྟར་བར་དོ་དེ་བར་དོ་ཟེར་ན་ག་འདྲ་ཅིག་རེད། ཨ་ནི་ག་རེ་འོ་ད་བར་དོ་ག་འདྲ་སེ་གྲུབ་ཀྱི་རེད། དེ་ལྟ་དེའི་གནས་སྐབས་སུ་ཨ་ནི་ག་རེ་འོ་ད་མྱོང་ཚོར་ར་ག་འདྲ་ཅིག་ཡོད་རེད་ཟེར་ན། འོ་ད་དེའི་གནས་སྐབས་སུ་ཨ་ནི་འཁྲུལ་སྣང་དཔེ་ག་འདྲ་འདྲ་མི་འདྲ་ཡོང་གི་ཡོད་རེད་ཟེར་རེད་བ། འཁྲུལ་སྣང་འདྲ་མི་འདྲ་མང་པོ་དེ་འདྲ་ཡོད་གསུང་གི་ཡོད་རེད། འོ་ད་དེ་བྱས་ནས་ད་དེ་ནས་ག་རེ། ཁོ་རང་གི་ངོ་ཤེས་པ་ནད་པ་དེ་འདྲས་ཀྱིས་ད་དུས་ཚོད་ཞེ་དྲག་ཡོད་མ་རེད་ཟེར། ད་དུས་ཚོད་ཞེ་དྲག་མེད་དུས་ཁོ་རང་གི་ད་གང་ལྟར་འཁྱག་པའམ་ཡང་མིན་ན་སྲེད་པ་ཚང་མ་ཉུང་རུ་གཏོང་ཡག་གི་ཨ་ནི་ཐབས་ཤེས་གང་འདྲ་ཡོད་རེད་ཟེར་ཡིན་ནོ། ད་དེ་ཁོ་རང་ད་གང་ལྟར་ག་རེ་ལ་སྲེད་ཀྱི་ཡོད་ན་ཨ་ནི་སྲེད་པ་དེ་མ་གི་ཉུང་རུ་གཏོང་ཡག་གི་ཐབས་ལམ་ཡག་ཤོས་དེ་ད་གང་ལྟར་སྲེད་པ་དེ་གི་ཉེས་དམིགས་ཁོ་རང་ལ་རེད་བ། ད་སྲེད་པ་གི་ཉེས་དམིགས་དེ་འགྲེལ་བཤད་བྱས། འོ་ད་སྲེད་པ་བྱས་ན་ཕན་ཐོགས་ཡོད་མ་རེད། རང་ལ་གནོད་གི་རེད་ཟེར་ལབ་ན། ད་ཁོ་རང་ཡང་ཅིག་ནད་པ་ཁོ་རང་གི་སྐྱེ་བ་སྔ་ཕྱི་དང་དེ་ནས་ག་རེ་ལས་འབྲས་དང་དཀོན་མཆོག་ད་ང་ཚོའི་ནང་པ་གི་ད་གང་ལྟར་ཆོས་ཁས་ལེན་མཁན་ཅིག་ཡིན་ཟེར་ན་ཨ་ནི་ག་རེ་དེ་འདྲས་ཀྱི་སྲེད་པ་གི་ནང་པའི་ཆོས་ངོས་ནས་ཨ་ནི་སྲེད་པ་གི་ཉེས་དམིགས་དེ་འདྲ་གསུངས་ཡོད་པ་སོང་ཁོ་རང་འགྲེལ་བཤད་བྱས་བཤད། འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་རེ་སྲེད་པ་ལ་ཉེས་དམིགས་སུ་ལྟ་བའི་སྒོ་ནས་ཨ་ནི་ག་རེ་འོ་ད་སྲེད་པ་མ་ཆུང་རུ་བཏང་སྟངས་ཀྱི་བར་དོ་བྱས་ཀྱང་། ད་དེ་ན་སྲེད་པའི་རྩ་བ་རེད་བ། སྲེད་པ་གི་རྩ་བ་ད་གང་ལྟར་གཏི་མུག་བདེན་འཛིན་གྱི་གཉེན་པོ་དེ་ལ་ཨ་ནི་ག་སྟོང་ཉིད་བསྟན་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་སྲེད་པའི་རྩ་བ་མ་ཅིག་བདེན་འཛིན་མ་ཆུང་རུ་བཏང་བའི་སྒོ་ནས་སྲེད་པ་འགོག་སྟངས་ཀྱི་ཡོད་རེད། ད་དེ་ཕལ་ཆེར་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་བ། ད་ད་ལྟ་ནི་ག་རེད་བ། ད་ནད་པ་ཁོ་རང་ད་ག་དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་ལ་ད་ཕལ་ཆེར་དུས་ཚོད་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་སྲེད་པ་གི་ཉེས་དམིགས་རེད་བ། ག་རེ་ལ་གང་ལྟར་སྲེད་པ་ཤུགས་ཆེ་བ་ན་ད་དེ་ལ་སྲེད་པ་དེ་ལ་སྐྱོན་འདུག་ཟེར་རོ། སྐྱོན་འདི་འདྲ་ཡོད་རེད། དེ་གི་ཉེས་དམིགས་འདི་འདྲ་འདི་འདྲ་ཡོད་རེད། དེ་ལ་ད་སྲེད་ཞེན་བྱེད་རྒྱུ་ཡོད་མ་རེད། རེད་བ། འོ་ད་དེ་ནི་ག་རེ། སྲེད་ཞེན་མ་བྱས་པ་ཨ་ནི་ག་རེ་སོ་སོ་གི་ད་རྒྱུ་ཅ་ལག་དེ་འདྲ་ཡིན་ན་ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་དང་མར་ངན་སློང་ལ་སྦྱིན་པ་བཏང་ཡ། འོ་ད་དེ་འདྲ་གི་ད་གང་ལྟར་གྱི་ཐབས་ཤེས་འདྲ་བྱས་ནས་ཁོ་རང་ལ་ཡང་དེ་འདྲ་གི་ཕར་ཐོག་ནས་ཨ་ནི་ག་རེ་སྐུལ་མ་འདྲ་བཏང་གི་འདུག་སྐུལ་མ་བཏང་ནས་ཕན་ཐོགས་ཡོད་པ་ཡིན་ན་དེ་འདྲ་གི་སྐུལ་མ་བཏང་བྱས། འོ་ད་ཁོ་རང་གི་ནམ་ཞག་རྒྱུན་དུ་སྐྱབས་འགྲོ་དང་དེ་འདྲ་ཁས་ལེན་གི་ན་ཨ་ནི་སྐྱབས་འགྲོ་གང་ཐུབ་ཅི་ཐུབ་བྱས་ཡ་རེད་བ། འོ་ད་དེ་འདྲ་བྱས་ཡ། འོ་ད་ག་རེ་འོ་ད་དེ་འདྲ་བྱས་ན་ཕན་ཐོགས་ཡོང་གི་རེད། དེ་ནས་ག་རེ། ད་དེ་འདྲ་གི་ཐོག་ནས་རེད་བ། ད་ག་ནས་མི་ནད་པ་དུས་ཚོད་མང་པོ་མེད་མཁན་དེ་ལ་ད་རོགས་པ་གང་བྱས། ད་དེ་འདྲ་གི་ཐོག་ནས་རོགས་པ་བྱས་ན་མ་གཏོགས་གཞན་རེད་བ། འོ་ད་དེ་འདྲ་གི་ཐོག་ནས་གང་ལྟར་ ཁོ་རང་ལ་གང་ལྟར་ཆོས་ཀྱི་བག་ཆགས་ན་ཅིག་གང་ལྟར་ཅིག་བཞག་ཨ་ཐུབ་མི་ཐུབ་ལྟ་ནི་རེད་བ། གང་ལྟར་འོ་ད་སངས་རྒྱས་ཀྱི་མཚན་དེ་འདྲ་དང་གཟུངས་སྔགས་དེ་འདྲ་བགྲང་ཡ་དང་། འོ་དེ་ནས་ག་རེ་སྐྱབས་འགྲོ་བྱེད་ཡ་དེ་འདྲ་དང་། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད། ཨ་ནི་བྱང་ཆུབ་ཀྱི་སེམས་ལ་དེ་འདྲ་འོ་ད་གང་ལྟར་ཅིག་འགྲེལ་བཤད་བྱས་ཁོ་རང་བསམ་བློ་གཏོང་ཐུབ་པ་དང་། ཨ་ནི་གལ་ཆེ་ཤོས་དེ་ནི་ག་རེ་འོ་ཡ་ད་ཁོ་རང་ནང་པ་དེ་འདྲ་ཡིན་ན་ཨ་ནི་སྐྱབས་འགྲོ་འོ་ད་གང་ལྟར་བྱེད་ཡ་སྐུལ་མ་བཏང་བྱས། འོ་ད་དེ་སོང་ཨ་ནི་ཁོང་ཚོས་ད་གང་ལྟར་ཕན་ཐོགས་ཆེ་ཤོས་ཅིག་རེད་གང་ལྟར་རེད་བ། འོ་ད་དེ་འདྲ་གི་ད་གི་ཐོག་ནས་ཕན་ཐོགས་བྱས་ན་ད་ཡག་ཤོས་ཅིག་རེད། ད་དེ་ནས་ག་རེ་སྐྱེ་བ་རྗེས་མ་གི་སྐྱེ་བ་ལེན་ཡག་གི་རྒྱུ་དེ་ཤི་ཁ་ལ་མོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དེ་བདེན་པ་རེད་མེད་ཟེར་བ། གང་ལྟར་དེ་དངོས་གནས་རེད་པས་ཟེར་གྱི། འོ་ད་དེ་ནམ་རྒྱུན་དེ་ག་རང་གསུང་གི་ཡོད་རེད་ཟེར་བ། ང་ཚོས་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཨ་ནི་འཁོར་བ་འཁོར་སྟངས་ཤིག་བཤད་པའི་དུས། འོ་དེ་ནས་ག་རེ། ད་ང་ཚོ་གི་རྒྱུད་ལ་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་ལས་དེ་གང་ལྟར་ད་བདེ་འགྲོ་སྐྱེ་ཡག་དང་ངན་འགྲོ་སྐྱེ་ཡག་གི་ལས་གྲངས་ལས་འདས་པ་དེ་འདྲ་ད་ག་ཡོད་གསུང་གི་ཡོད་རེད། བྱས་ཙང་ད་དེ་འདྲའི་གི་ལས་དེ་གི་འབྲས་བུ་ད་གང་ལྟར་སྐྱེ་བ་རྗེས་མ་ཡང་སྲིད་ཕྱི་མ་ལ་ཨ་ནི་ག་རེ་ཀྱི་བ་ལས་དེ་གི་འབྲས་བུ་སྨིན་པ་ལ་ཨ་ནི་ལས་དེ་ལ་གསོས་བཏབ་ནས་ལས་དེ་ཡང་ནུས་པ་ཤུགས་ཆེར་གཏང་དགོས་ཡོད་རེད། ནུས་པ་མཐུ་ཆེན་གཏང་དགོས་ཡོད་རེད། ད་ལས་དེ་ལ་གསོས་འདེབས་བྱེད་དེ་ལ་ཨ་ནི་རྟེན་འབྲེལ་ཡན་ལག་12ནང་ལས་ཨ་ནི་ག་རེ། སྲེད་པ་དང་ལེན་པ་ཟེར་ལབ་ན་འོ་ད་དེ་གཉིས་ཟེར་གྱི་རེད། ད་དེ་སྲེད་ལེན་གཉིས་པོ་དེ་ནམ་རྒྱུན་མང་ཆེ་བ་ཅིག་ཨ་ནི་ཤི་ཁ་ལ་མོ་ལ་རེད་བ། གང་ལྟར་འཆི་ཁ་ལ་མོ་ཅིག་ལ་ཨ་ནི་ག་རེ་འོ་ད་ཅིག་མངོན་དུ་གྱུར་བ་གསུང་གི་ཡོད་རེད། དཔེར་ན་འདུག་སེ་ད་སྐྱེ་བ་རྗེས་མ་ལ་ཚ་དམྱལ་ལ་སྐྱེ་མཁན་ཡིན་ཟེར་ན། ད་ནི་ག་རེ་འདི་ནས་རེད་བ། མི་ནས་འཆི་འཕོས་ནས་སྐྱེ་བ་རྗེས་མ་ཚ་དམྱལ་སྐྱེ་མཁན་ཡིན་ཟེར་ན། ད་དེ་འདྲའི་མི་ནད་པ་དེ་ལ་གྲང་མོ་གི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས། ད་གང་ལ་དེ་ཚ་པོ་དེ་གཞོམ་རོགས་བྱས་ན་བསམ་བསམ་གྱི། ཚ་པོ་ལ་སྲེད་པའི་སྲེད་པ་བྱས་འོ་དེ་ཙམ་པ་ལ་བརྒྱད་པ་སྲེད་པ་དེ་དེ་ད་གང་ལ་བརྒྱད་པ་སྲེད་པ་གིས་ད་སྐྱེ་བ་རྗེས་མ་ཚ་དམྱལ་སྐྱེ་ཡ་ལས་དེ་ལ་གསོས་ད་འགོ་བཙུགས་ཡོང་གི་རེད། དེ་འགོ་བཙུགས་ན་ཨ་ནི་ག་སྲེད་པ་དེ་ཤུགས་ཆེ་རུ་འགྲོ་ཡོད་སྐབས་ལ་ཨ་ནི་ག་རེ་དགུ་པ་ལེན་པ་བྱས། གང་ལྟར་སྲེད་ལེན་གཉིས་ཀྱིས་ད་ལས་དེ་ལ་གསོས་བཏབ་ཚར་དུས་ད་ལས་དེ་ནུས་པ་མཐུ་ཆེན་དུ་གྱུར་བྱས་ནས་ཨ་ནི་བཅུ་པ་སྲེད་པ་གི་གནས་སྐབས་སུ་ཨ་ནི་ག་རེ་འོ་ད་ལས་ནུས་པ་མཐུ་ཆེན་གྱུར་ནས་ཨ་ནི་སྐྱེ་བ་རྗེས་མ་ལ་དེ་ནི་ག་རེ། ད་དམྱལ་བ་སྐྱེ་མཁན་ན་དམྱལ་བ་ཁ་ཐུག་གི་ནི་བ་སེལ་གྱི་བཤད་བཤད་འོ་ད་དེ་ནི་ཆགས་འགྲོ་ཡོད་རེད། རོ། དེ་ཡིན་ནི་ད་ཤི་ཁ་ལ་མོ་ལས་ང་ཚོས་གི་གང་ལྟར་དགེ་བའི་བསམ་པ་ཅིག་དང་དད་པ་བཟང་ལ་འདི་རེད། ད་བྱང་ཆུབ་ཀྱི་སེམས་ར་འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ག་རེ་ཅིག་འཆི་འཕོས་པ་དེ་འདྲ་ཡིན་ཟེར་ན། ཨ་ནི་ག་རེ་འོ་ད་བདེ་འགྲོ་སྐྱེ་བྱེད་ཀྱི་ལས་ལ་གསོས་ཐེབས་བྱས་ནས་འོ་ད་སྐྱེ་བ་རྗེས་མ་བདེ་འགྲོ་སྐྱེ་ཡག་གི་ཡོད་ཟེར་ན། འོ་ད་འཆི་ཁ་ལ་མོ་དེ་ནམ་རྒྱུན་གལ་ཆེན་པོ་ཞེ་པོ་གསུང་གི་ཡོད་རེད་ཟེར་བ། འཆི་སེམས་དགེ་སེམས་ཅིག་གི་ཐོག་ནས་འཆི་འཕོས་པ་ཡིན་ན་སྐྱེ་བ་རྗེས་མ་ལ་བདེ་འགྲོ་སྐྱེ་ཡག་དེ་འདྲ་དང་། འཆི་སེམས་ནི་ག་རེ་ཆགས་སྡང་བློ་ལ་སོགས་པའི་མི་དགེ་བ་དེ་འདྲ་ཅིག་གི་ཐོག་ནས་འཆི་སེམས་ཐོག་ནས་ཨ་ནི་ཤི་ཟེར་ན་སྐྱེ་བ་རྗེས་མ་ངན་འགྲོ་སྐྱེ་ཡག་འོ་ད་དེ་གསུང་གི་ཡོད་རེད། འོ་ད་དེ་ལ་བྱས་ཙང་དྲི་བ་སུས་མང་པོ་ཡིན་འདུག་བ། གཉའ་སེ་ག་ས་མང་པོ་ཞིག་ཤེས་འདུག་འོ་ཡ། ད་འདི་ནས་རྒྱ་སྐད་ཀྱི་དྲི་བ་གཅིག་རེད་བ། རྒྱ་སྐད་ཀྱི་ཐོག་ལ་དྲི་བ་གཅིག་འདུག་ད་འདི་ནས་ཤི་ཁ་ལ་མོ་ལས་དཔེར་ན་རེད་བ། ད་ག་སོང་འདུག་སེ་ཤི་ཁ་ལ་མོ་ལས་ད་ཡི་དྭགས་སྐྱེ་མཁན་འདྲ་ཡིན་ཟེར་ན་ནི་ག་རེ། འཆི་ཁ་ལ་མོ་ཟས་འདྲ་དེ་འདྲ་མཐོང་འོང་དུས་ཙམ་པ་དེ་ལས་ཕར་ཞེན་པ་ལོག་བྱས་ཙང་ནི་ཟས་ཚུར་ནི་ཟ་སྙིང་མི་འདོད་པ་བྱས་ནས། འོ་ད་དེ་ནས་ཟས་དེ་མིག་ཙམ་མ་མཐོང་ན་ཤི་ན་བསམ་ན། འོ་ད་དེ་ནས་སེམས་ནང་མ་དེ་ཟས་མཐོང་འོང་དུས་ཞེན་པ་ལོག་པ་དེ་འདྲ་གི་ཐོག་ནས་ཨ་ནི་ཤི་འཕོས་ན་ཡི་དྭགས་ནི་སྐྱེ་གི་རེད་ཟེར། ག་ན་ཡི་དྭགས་སྐྱེ་ཡི་རྟགས་རེད་ཟེར་ལབ་ན་རོ། དེ་ག་ནང་བཞིན་ཨ་ནི་ག་ཀེན་སར་ན་ཚ་ན་དེ་འདྲ་ཕོག་བྱས་ཨ་ནི་འཆི་ཁ་ལ་མོ་ལ་དཔེ་དེ་ན་ཚ་དཔེ་ཤུགས་དྲག་པོ་ཞེ་པོ་ཅིག་ཐོག་ནས་རོ། གནད་གཅོད་དྲག་པོ་དེ་འདྲ་གི་ཐོག་ནས་ཨ་ནི་ཤི་བ་ན་ཨ་ནི་དམྱལ་བ་སྐྱེ་ཡི་རྟགས། འོ་ད་སོང་དམྱལ་བ་སྐྱེ་ཡི་རྟགས་དང་ཡི་དྭགས་སྐྱེ་ཡི་རྟགས་དུ་སུ་རེད་པས་ཟེར་གྱི་རེད་བ། འོ་ད་ཤི་ཁ་ལ་མོ་དེ་གི་ཐོག་ནས་ཨ་ནི་ག་རེ་སྐྱེ་བ་རྗེས་མ་ལ་དམྱལ་བ་དང་ཡི་དྭགས་སྐྱེ་བ་ག་འདྲ་ཡིན་མིན་གི་ཨ་ནི་ག་རེ། འོ་ད་དེ་འདྲ་གི་ཐོག་ནས་ཀྱི་རྟགས་མཚན་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ད་དམྱལ་བ་དང་ཡི་དྭགས་སྐྱེ་བ་དུ་ཐག་ཆོད་གི་རེད་པས་ཟེར་རོ། ད་དེ་དམྱལ་བ་དང་ཡི་དྭགས་སྐྱེ་བ་རྟགས་མཚན་རེད་པས་ཟེར། འོ་ད་དྲི་བ་དེ་འདྲ་ཅིག་འདུག་བ། འོ་ད་དྲི་བ་དེ་འདྲ་ཅིག་འདུག་ད་དེ་སོང་བ་ཅེ་ད་ནང་གི་དེ་སོང་ལ་ཁྱད་པར་ཡོད། ཁྱད་པར་རང་ད་ཡོད་ཀྱི་མ་རེད་མ་གཏོགས་སྤྱིར་བཏང་ཕལ་ཆེར་ད་དེ་འདྲ་ཆགས་ཀྱི་ཡོད་རེད། ནང་གི་ག་རེ་ཅེ་དམྱལ་བ་ཚ་དམྱལ་ནས་སྐྱེ་མཁན་ཡིན་ཟེར་ན་ཨ་ནི་ག་ཤི་ཁ་ལ་མོ་ལ་དཔེ་ཅེ་གྲང་མོ་ཅིག་མྱོང་རོགས་བྱས་ན་བསམ། གྲང་མོ་ལ་སྲེད་པའི་སྲེད་པ་དེ་འདྲ་དང་། དེ་ནས་ག་རེ་འོ་ཡ་གྲང་དམྱལ་ནས་སྐྱེ་མཁན་ཡིན་ཟེར་ན་ཨ་ནི་ག་རེ་ཚ་པོ་བྱུང་རོགས་བྱས་ན་བསམ། ཚ་པོ་ལ་སྲེད་པའི་སྲེད་པ་དེ་འདྲ་དང་། ད་ཡི་དྭགས་སྐྱེ་མཁན་དེ་འདྲ་ཡིན་ཟེར་ན་ཨ་ནི་ཟས་མཐོང་འོང་དུས་ཙམ་པ་ལ་ཞེན་པ་ལོག་བསྡད་ག་རེད་བ། ཤི་ཁ་ལ་མོ་ལ་ཁ་ཤས་ཡང་དེ་འདྲ་ཟས་ལ་ཕར་ཞེན་པ་ལོག་ནས་ཟས་ནི་མིག་གིས་མཐོང་འོང་དུས་ཙམ་པ་ལ་ཁོ་ཅིག་སེམས་གཏིང་ནས་ཕར་ཞེན་པ་ལོག་འགྲོ་བ་དེ་འདྲ། འོ་ད་དེ་འདྲ་བྱས་འོང་དུས་ཙམ་པ་ལ་ད་ཞེ་སྡང་འདྲ་ཅིག་རེད་བ། གང་ལྟར་ཞེ་སྡང་ཞེ་དེ་འདྲ་གི་ཐོག་ནས་ཨ་ནི་ཡི་དྭགས་སྐྱེ་ལས་ལ་གསོས་བཏབ་བྱས་ནས་ཨ་ནི་ཡི་དྭགས་སྐྱེ་འགྲོ། འོ་ད་དེ་འདྲ་གསུངས་གསུང་གི་ཡོད་རེད་བ། ད་ཁ་ཤས་འཆི་ཁ་ལ་མོ་ལ་དཔེ་ན་ཟུག་དྲག་པོ་ཞེ་པོ་ཡི་ཐོག་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཤི་བ་དེ་སོང་བ་ཅེ་དམྱལ་བ་ནས་སྐྱེ་ཡག་གི་རྟགས་བ་ཅེ། འོ་ད་དེ་འདྲ་ཡི་ཆགས་ཆགས་ཡོད་རེད། ཡིན་ནའང་ད་ལྟ་ལ་ཡང་ཁྱབ་པ་རང་དང་ཡོད་ཀྱི་མ་རེད་བསམ་འདུག་ཤེས་ཡོན་གྱི་ད་ལྟ་ནི་བཤད་རེད་མ་གཏོགས་ཅིག་ཡང་། འོ་ད་དེ་འདྲའི་གི་ཐོག་ནས་ཁྱི་ཁ་གླང་པོ་ལ་གནད་གཅོད་དྲག་པོ་དང་དེ་འདྲའི་གི་ཐོག་ནས་བཤད་བཤད་ཨ་ནི་དཔེར་ན་དམྱལ་བའི་བར་སྲིད་ལ་གྲུབ་ཚར་བ་ཡིན་ན་ཡང་ཨ་ནི་ག་རེ། ད་ནི་ག་རེ་ཀྱི་དེ་འདྲའི་ནད་པ་དེ་གི་ཨ་ནི་ག་རེ་སོ་སོ་གི་ག་ན་རིགས་རྒྱུད་ཀྱི་འབྲེལ་བ་ཡོད་མཁན་དེ་འདྲ་དང་ཨ་ནི་ག་རེ་རྒྱུ་རྫས་རེད་བ་རྒྱུ་ནོར་ལོངས་སྤྱོད་ཀྱི་འབྲེལ་བ་ཡོད་མཁན་དེ་འདྲ་དང་། དེ་ནི་ག་བླ་སློབ་ཀྱི་འབྲེལ་བ་ཡོད་མཁན་འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་ཀྱི་རེད་བ་ད། ཁྱི་ཕོ་ཉ་དེ་གི་ཆེད་དུ་ལ་ཨ་ནི་ག་རེ། ཁྱོད་རེད་བ་འོ་ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་དང་མར་ངན་སློང་ལ་སྦྱིན་པ་གཏོང་བ་དང་དེ་ནས་དགེ་འདུན་ལ་བསྙེན་བཀུར་བྱ་བ་ལ་སོགས་པ་ཨ་ནི་ག་རེ། དགེ་རྩ་ཤུགས་ཆེན་པོ་དེ་འདྲ་བྱས་པ་ཡིན་ན། ཨ་ནི་ག་རེ་ཁོ་ཀྱི་དམྱལ་བའི་བར་སྲིད་ཤི་ཚར་བ་དམྱལ་བའི་བར་དོ་གྲུབ་ཚར་བ་ཡིན་ན་ཡང་དམྱལ་བའི་བར་དོ་དེ་ནས་ཡང་འཆི་འཕོས་ནས་ཡང་བདེ་འགྲོའི་བར་དོ་ལ་ཚུར་རེད་བ་དམྱལ་བའི་བར་དོ་ལ་ལྡོག་ནས་བདེ་འགྲོའི་བར་དོ་ཞེས་བཤད། དེ་ནས་དེ་ནས་ཡང་བདེ་འགྲོར་སྐྱེ་དེ་འདྲ་ཡོང་གི་ཡོད་རེད་ཟེར་བ། འོ་ད་ད་གི་ཁྱེད་དེ་དེ་སོང་ཤེས་ཡོན་གྱི་ཐོག་ནས་ཡང་འགྲོ་སྟངས་དེ་འདྲ་ཅིག་ཡོད་རེད་མ་གཏོགས་དེ་སོང་ཡང་ཁྱད་པར་རང་ད་ཡོད་མ་རེད་ཟེར་བ། གལ་སྲིད་ཀྱི་དམྱལ་བའི་བར་སྲིད་གྲུབ་ཚར་བ་ཡིན་ན་ཡང་དམྱལ་བའི་བར་སྲིད་གྲུབ་ཚར་བའི་རྗེས་ལ་ཡང་དམྱལ་བའི་བར་སྲིད་ལ་ཕར་ལྡོག་ནས་དམྱལ་བ་མ་སྐྱེ་ཨ་ནི་ག་མི་ཡི་བར་སྲིད་དང་བདེ་འགྲོའི་བར་སྲིད་དེ་ནས་ཕར་ལྡོག་ནས་རེད་བ། འོ་དམྱལ་བའི་བར་སྲིད་ལ་ལྡོག་ནས་བདེ་འགྲོའི་བར་སྲིད་ལ་ཕར་སྐྱེ་བྱས་ཨ་ནི་བདེ་འགྲོ་སྐྱེ་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲ་ཡོང་བའི་རྐྱེན་ར་དེ་གང་ལྟར་ཁོ་དང་ད་གི་རེད་བ། ཀྱི་ཕྱིར་འགྲོ་མཁན་དེ་གི་ད་གང་ལྟར་རིགས་རྒྱུད་ཀྱི་འབྲེལ་བ་ཡོད་མཁན་དེ་འདྲ་དང་ཨ་ནི་ག་རེ་རྒྱུ་ནོར་ལོངས་སྤྱོད་དང་ཨ་ནི་ག་རེ་འོ་ད་དེ་འདྲ་གི་འབྲེལ་བ་ཡོད་མཁན་དང་ཆོས་རེད་བ་ད་བླ་སློབ་ཀྱི་འབྲེལ་བ་ཡོད་མཁན་འོ་ད་དེ་འདྲ་གི་འབྲེལ་བ་ཡོད་མཁན་དེ་འདྲ་གི་ཨ་ནི་ག་རེ་འོ་ད་ཁྱི་གང་ལྟར་ཚེ་འདི་དེའི་ཆེད་དུ་ལས་ཨ་ནི་གི་དགེ་སྦྱོར་རྒྱ་ཆེན་པོ་དེ་འདྲ་བསྒྲུབས་པ་ཡིན་ན་འོ་ད་དེ་འདྲ་གི་ཐོག་ནས་ཡང་ཁོ། འོ་དམྱལ་བའི་བར་སྲིད་ནས་གྲོལ་ཏེ་ཡོད་ན་དམྱལ་བའི་བར་སྲིད་ལ་ཕར་ལྡོག་ནས་བདེ་འགྲོ་སྐྱེ་དེ་འདྲ་གསུང་གི་ཡོད་རེད། འོ་འདུག་སེ། ཚ་དགེ་བཤེས་ལགས། ཨ་ཡ། ད་དེ་ནས་ག་རེ་དེ་ཡན་ཆད་ལ་ད་དྲི་བ་དུ་སི་ལན་དྲི་བ་ཡི་ལན་དུ་སི་ཕུལ་ཚར་བྱས། ད་དེ་ནས་ག་སོང་ད་མཚམས་དེ་ལ་རེད་བ། ད་སྐྱེས་བུ་ཆུང་ངུ་དང་ཐོག་འོ་ད་ས་བཅད་མ་ཐུན་དང་ཐུན་མཚམས་གཉིས་བྱས། ཐུན་དེ་ལ་ཡང་ཨ་ནི་ག་རེ་ཐུན་གྱི་ངོ་བོ་དེ་ལ་ཡང་སྦྱོར་བ་དངོས་གཞི་མཇུག་གསུམ་ནང་ད་དངོས་གཞི་དེ་ལ་འཆི་བ་མི་རྟག་པ་བསམ་པ་དང་ངན་འགྲོའི་སྡུག་བསྔལ་བསམ་པ་ད་དེ་གཉིས་འགྲོ་ཚར་ནས། ད་ནི་ག་གསུམ་པ། དཀོན་མཆོག་གསུམ་ལ་ནི་ག་རེ་སྐྱབས་འགྲོ་སྦྱང་བ་ཟེར་ལབ་ན་འོ་ཡ། ད་དེ་ཡན་ཆད་ལ་རོ་ད་འཆི་བ་མི་རྟག་པ་དང་ངན་འགྲོའི་སྡུག་བསྔལ་བསམ་པ་གཉིས་འགྲོ་ཚར་བའི་རྗེས་སུ་ལས་དེ་ནི་ག་རེ་འོ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྦྱང་བ་ཟེར་འོ་ད་སྐྱབས་འགྲོ་འོ་ཡ། དཀོན་མཆོག་གསུམ་ལ་ད་ག་མཆོག་གསུམ་ལ་སྐྱབས་འགྲོ་སྦྱང་བ་དེ་རེད་འདུག་འོ་ས་བཅད་གསུམ་པ། འོ་ད་མཆོག་གསུམ་ལ་སྐྱབས་འགྲོ་སྦྱང་བ་ཟེར་ལབ་ན་ད་བདེ་ལམ་ཁོ་རང་ནས་བཤད་པ་ན་མཆོག་གསུམ་ལ་ཨ་ནི་ག་སྐྱབས་འགྲོ་སྦྱང་བ་དེ་ལས་མང་པོ་ཅང་མི་འདུག་བ། རོ། ད་འདུག་ཟེར་རོ། གསུམ་པ་ནས་ཟེར་བ། སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་ཟེར། བླ་མ་ཡི་དམ་དཀོན་མཆོག་གསུམ་དཔའ་བོ་དཔའ་མོ་ཆོས་སྐྱོང་སྲུང་མའི་ཚོགས་ནམ་མཁའ་གང་བ་སྤྲོས་ཏེ། སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་མཐའ་སྐོར་དུ་བཞུགས་པའི་སྐྱབས་ཡུལ་གསལ་ལེགས་པར་བཏབ་ཟེར། འོ་ཡ། ད་ནི་ག་རེ་ས་བཅད་གསུམ་པ། འོ་ཡ། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱང་འོང་དུས་ཙམ་པ་ལ་ད་སྔོན་ལ་ཨ་ནི་ག་རེ། སྐྱབས་ཡུལ་གསལ་བཏབ་དགོས་འདུག་འོ་སྐྱབས་ཡུལ་གསལ་བཏབ་བྱས། ད་སྐྱབས་ཡུལ་གསལ་བཏབ་པ་དུས་ཙམ་པ་ད་དཔེར་ན་རང་སྐྱབས་འགྲོ་ན་ཅིག་བསྒོམས་པ་ཡིན་ན་ད་སྐྱབས་འགྲོ་བསྒོམས་པའི་སྐབས་ལ་རང་གི་སྤྱི་བོ་ལ་ཨ་ནི་ག་རེ་འོ་ཡ། དྲིན་ཅན་རྩ་བའི་བླ་མ་དུ་གསལ་བཏབ་བཏབ་མ་རེད་བ་གང་ལྟར། འོ་ད་དྲིན་ཅན་རྩ་བའི་བླ་མ་དེ་གི་སྐུ་ཡི་ཆ་ལས་ཕར་འོད་ཟེར་འཕྲོས་བྱས། འོད་ཟེར་དེ་ལས་ཨ་ནི་ག་རེ། ཀྱི་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་དེ་གི་མཐའ་སྐོར་ལ་ཨ་ནི་ག་རེ་འོད་ཟེར་དེ་གི་སྣེ་ལས་ཨ་ནི་ག་རེ་བླ་མ་ཡི་དམ་དཀོན་མཆོག་གསུམ་བྱས། དེ་ནས་དེ་ག་ནང་གི་དཔའ་བོ་དཔའ་མོ་ཆོས་སྐྱོང་སྲུང་མའི་ད་ག་སོང་གང་ལས་ཡི་གེ་ལས་ག་རེ། ཚོགས་ཞིང་གསལ་བཏབ་པ། འོ་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ཞུ་བ་ནང་བཞིན་བྱས་ན་འོ་ད་འདུག་སེ་བྱས་ན་ཡང་སྐྱབས་ཡུལ་གྱི་གསལ་བཏབ་དགོས་འདུག་འོ་ད་སྐྱབས་འགྲོ་བྱེད་འོ་དུས་ཙམ་པར་སྔོན་ལ་སྐྱབས་ཡུལ་གསལ་བཏབ་དགོས་རེད། འོ་ད་དེ་བྱས་ན་བླ་མ་ཡི་དམ་དཀོན་མཆོག་གསུམ་དཔའ་བོ་དཔའ་མོ་ཆོས་སྐྱོང་སྲུང་མའི་ཚོགས་ནམ་མཁའ་གང་བ་སྤྲོས་ཏེ་ཟེར། འོ་ཡ། ད་རང་གི་སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་ཕར་འོད་ཟེར་འཕྲོས་ནས་ད་འོད་ཟེར་ཡི་སྣེ་ལས་ཨ་ནི་ག་རེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཨ་ནི་ག་ནམ་མཁའ་གང་བ་ནང་བཞིན་འོ་ད་ནམ་མཁའ་གང་བ་ནང་བཞིན་ཚོགས་སྤྲོས་བྱས། འོ་ད་རང་གི་སྐྱབས་ཡུལ་མ་ཚང་མེད་པ་བཞུགས་ཡོད་སྙམ་པའི་འོ་ད་སྐྱབས་ཡུལ་གསལ་བཏབ་བྱས། འོ་སྐྱབས་ཡུལ་གསལ་བཏབ་ཡོན་ཏན་དང་གསུང་གི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན། འོ་དེ་དང་བཅས་པའི་ཡོན་ཏན་དྲན་བཞིན་པའི་ངང་ནས། འོ་ད་སྐུའི་ཡོན་ཏན་དང་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཕྲིན་ལས་ཀྱི་ཡོན་ཏན་དེ་ཚོ་དྲན་བཞིན་པའི་ངང་ནས། དེ་ནས་ག་རེ་འོ་ཡ། ད་བདག་དང་མ་སེམས་ཅན་ཐམས་ཅད་སྤྱིར་འཁོར་བ་དང་ཁྱད་པར་ངན་འགྲོའི་འཇིགས་པ་ལས་ད་ལྟ་ཉིད་དུ་བསྐྱབ་ཏུ་གསོལ་ལོ་སྙམ་པའི་འོ་ཡ། འདུན་པ་དང་ལྡན་པ་ཟེར་ལབ་ན། འོ་ད་སྐྱབས་ཡུལ་གསལ་བཏབ། སྐྱབས་ཡུལ་དེ་ཚོ་གི་ཨ་ནི་ག་རེ་ཡོན་ཏན་ཚོ་བསམ་བློ་བཏང་བྱས། ཡོན་ཏན་དེ་དྲན་ནས་ཨ་ནི་ག་རེ། བདག་དང་མ་སེམས་ཅན་ཐམས་ཅད་འོ་ད་སྤྱིར་འཁོར་བ་དང་ཁྱད་པར་ངན་འགྲོའི་འཇིགས་པ་ལས་ད་ལྟ་ཉིད་དུ་བསྐྱབ་རོགས་བྱེད་ཟེར་ལབ་ན། འོ་ད་དེ་རིགས་ཀྱི་ཐོག་ནས་ཨ་ནི་ག་རེ་འོ་ཡ། འདུན་པ་དང་ལྡན་པའི་ཐོག་ནས་ཨ་ནི་ག་རེ། ད་སྐྱབས་འགྲོ་བྱེད་དགོས་འདུག་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཞེས་པའི་སྐྱབས་འགྲོ་ལན་བརྒྱ་སྟོང་ཁྲི་འབུམ་སོགས་བྱ་ཞིང་། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་སྐྱབས་འགྲོ་ཐུགས་སུ་ངག་ནས་མར་སྐྱབས་འགྲོ་གི་ཚིག་འདོན་བྱས། འོ་ད་དེ་ནི་ག་རེ་བསམ་བློ་ནང་ལོགས་ཨ་ནི་ག་སྐྱབས་འགྲོ་གི་དམིགས་པ་ཚོ་བསམ་བློ་བཏང་བྱས་སྒོམ་བྱས། འོ་ད་དེ་འདྲ་གི་ཐོག་ནས་སྐྱབས་འགྲོ་བྱེད་དགོས་ཀྱི་རེད། འོ་ད་དེ་གསུངས་འདུག་ཡ། འོ་ཡ། ད་བདེ་ལམ་ནང་ལོགས་སྐྱབས་འགྲོ་གི་སྐོར་དེ་ཙམ་མ་གཏོགས་མི་འདུག་དེ་ཡིན་ན་ད་དེ་སྐྱབས་འགྲོ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བ། འོ་སྐྱབས་འགྲོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ན་ང་ཚོ་ལས་དང་པོ་བའི་གནས་སྐབས་སུ་ད་ཁ་ད་ཉམས་ལེན་གྱི་གཙོ་བོ་འདྲ་ཐིག་འདྲ་མ་ན་སྐྱབས་འགྲོ་དེ་བྱེད་དགོས་ཀྱི་རེད་ཟེར་བ། དེ་ཡིན་དུས་སྐྱབས་འགྲོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཇོ་བོ་རྗེ་བོད་ལ་ཕེབས་བྱས་ནས་ཨ་ནི་ག་རེ་འོ་ད་སྐྱབས་འགྲོ་དང་ལས་འབྲས་རྐྱང་རྐྱང་གསུང་གི་ཡོད་རེད། གང་ལྟར་སྐྱབས་འགྲོ་དང་ལས་འབྲས་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་བྱས་ནས་འོ་ད་སྐྱབས་འགྲོ་དང་ལས་འབྲས་རྐྱང་རྐྱང་གསུང་གི་ཡོད་རེད། དེ་ཡིན་དུས་ཇོ་བོ་རྗེ་ལ་ཨ་ནི་ག་རེ་བླ་མ་སྐྱབས་འགྲོ་པ་དང་ལས་འབྲས་པ་ཟེར་ནས་འོ་ད་ཐུགས་སུ་མཚན་ཐོགས་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ག་རེ་ད་ང་ཚོས་ད་ལྟ་ལས་དང་པོ་ཡི་གནས་སྐབས་སུ་སྐྱབས་འགྲོ་དང་ཨ་ནི་ག་རེ་འོ་ད་ལས་འབྲས་ད་གང་ལྟར་ཤེས་པའི་ཆུང་ངུ་གི་ཉམས་ལེན་གྱི་དངོས་གཞི་ར་དེ་སྐྱབས་འགྲོ་དང་ལས་འབྲས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ག་རེ་སྐྱབས་འགྲོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་ད་ལྟ་འདི། སྐྱབས་འགྲོ་དེ་གི་སྐོར་ལ་ཏོག་ཙམ་མ་དེ་གསལ་བཤད་ལ་ཏོག་ཙམ་ཞུ་ཐུབ་ན་བསམ་བསམ་བྱས། འོ་ད་དུས་དྲན་སོང་། དེ་ད་སྐྱབས་འགྲོ་དེ་ལ་ད་ལྟ་ཏོག་ཙམ་བདེ་ལམ་ནང་ལ་ད་ན་བསྡུས་བསྡུས་མ་གཏོགས་མི་འདུག་བ། འོ་ད་དེ་མ་གཏོགས་མི་འདུག་དེ་ཡིན་ན་ད་ན་འདི་སྐྱབས་འགྲོ་གི་སྐོར་དེ་ལ་ཏོག་ཙམ་དོན་ཚན་ན་ཏོག་ཙམ་དོན་ཚན་ལྔ་བཤད་ན་རེད་བ། འོ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ད་སྐྱབས་འགྲོ་བྱེད་དགོས་དུས་ཙམ་པ་ལ་རྒྱུ་ག་འདྲ་ཅིག་ལ་བརྟེན་ནས་ནི་སྐྱབས་འགྲོ་བྱེད་དགོས་རེད། སྐྱབས་འགྲོ་གི་རྒྱུ་དེ། དེ་ནས་ག་ནས་སྐྱབས་སུ་འགྲོ་ཡི་ཡུལ། ཨ་ནི་ཡུལ་ག་འདྲ་ཅིག་ལ་ཨ་ནི་སྐྱབས་སུ་འགྲོ་དགོས་རེད་ཟེར། ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། ཨ་ནི་ག་རེ་ད་སྐྱབས་སུ་འགྲོ་ཡི་རྒྱུ་དང་སྐྱབས་སུ་འགྲོ་ས་ཡུལ་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་སྐྱབས་སུ་ག་འདྲ་ཅིག་འགྲོ་དགོས་རེད། སྐྱབས་འགྲོ་བྱེད་སྟངས་ག་འདྲ་བྱེད་དགོས་རེད་ཟེར་བ། ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚད་ཟེར་བ། འོ་སྐྱབས་སུ་འགྲོ་བའི་ཚད་འདྲ་བྱེད་རོགས། འོ་དེ་དང་། ཨ་ནི་ག་རེ་སྐྱབས་སུ་སོང་བའི་ཕན་ཡོན། ད་སྐྱབས་འགྲོ་བྱས་པ་ཡིན་ན་ཨ་ནི་སྐྱབས་འགྲོའི་ཕན་ཡོན་ག་འདྲ་ཡོད་མེད་དང་། དེ་ནས་སྐྱབས་འགྲོའི་བསླབ་བྱ་ག་འདྲ་ཡོད་མེད། འོ་དུ་ཟེར། དོན་ཚན་ལྔ་ཡི་ཐོག་ནས་རེད་བ། ད་སྐྱབས་འགྲོ་དེ་ཏོག་ཙམ་མ་བྱས། འོ་ཏོག་ཙམ་མ་གསལ་བཤད་འདྲ་དེ་ཞུས་ན་བསམ་དྲན་སོང་། ད་དེ་ནས་ག་རེ་དང་པོ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར། ད་སྐྱབས་འགྲོ་གི་རྒྱུ་དེ། འོ་ད་སྐྱབས་འགྲོ་གི་རྒྱུ་དེ་ལས། འོ་ད་ནམ་རྒྱུན་ག་རེ་ཡོངས་གྲགས་ཟེར་ན་སྐྱབས་འགྲོའི་རྒྱུ་གཉིས་རེད་བ། འཇིགས་པ་དང་ཡིད་ཆེས། དཔེར་ན་རེད་བ། ད་ཤེས་ཆུང་གི་སྐྱབས་འགྲོ་གི་རྒྱུ་ལབ་ན། རང་ཉིད་ངན་འགྲོའི་སྡུག་བསྔལ་རེད་བ། ད་རང་ཉིད་ཨ་ནི་ག་དམྱལ་བ་དང་ཡི་དྭགས་དུད་འགྲོ་ཡི་སྡུག་བསྔལ་དེ་ལས་ཨ་ནི་ག་རེ་འོ་ཡ། འོ་ད་འཇིགས་ཤིང་སྐྲག་ནས་རེད་བ། འོ་ད་རང་ཉིད་ཨ་ནི་ངན་འགྲོའི་སྡུག་བསྔལ་ཙམ་ལ་ཨ་ནི་ག་འཇིགས་ཤིང་སྐྲག་པ་དང་། གཅིག་བྱས། ད་དེ་འདྲའི་འཇིགས་པ་དེ་ལས་ཨ་ནི་ག་རེ་འོ་ཡ་དེ། སྐྱོབ་ཡག་གི་ནུས་པ་དེ་ཨ་ནི་དཀོན་མཆོག་ལ་ཡོད་པ་ཡིད་ཆེས་རེད་བ། དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ། འོ་ད་ཡིད་ཆེས་རྙེད་པ་དེ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རྒྱུ་རེད། ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་གི་རྒྱུ་ཟེར་ན། རང་ཉིད་འཁོར་བའི་སྡུག་བསྔལ་ཙམ་ལ་རེད་བ། ད་རང་ཉིད་ཨ་ནི་ག་རེ་འོ་ཡ། ད་ནི་འཁོར་བའི་སྡུག་བསྔལ་རེད་བ། འོ་ཡ། འཁོར་བའི་སྡུག་བསྔལ་ཙམ་ལ་འཇིགས་ཤིང་སྐྲག་པ་དེ་དང་། ཨ་ནི་ག་རེ་འོ་ད་དེ་འདྲའི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་ཨ་ནི་དཀོན་མཆོག་ལ་ཡོད་པ་ཡིད་ཆེས་རྙེད་པ་དེ། འོ་ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་གི་རྒྱུ་བྱས། ད་རང་གཞན་ཐམས་ཅད་རང་དང་གཞན། ད་རང་གཞན་སེམས་ཅན་ཐམས་ཅད་ཨ་ནི་ག་སྲིད་པ་དང་ཞི་བའི་ཨ་ནི་ག་སྲིད་ཞི་གཉིས་ཀའི་ཨ་ནི་ག་རེ་འོ་ད་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་ཨ་ནི་འཇིགས་པ་དེ་ལས་ཨ་ནི་སྐྱོབ་ཡག་གི་ཨ་ནི་ག་རེ་འོ་ད་ནུས་པ་དེ་དཀོན་མཆོག་ལ་ཡོད་པའི་ཡིད་ཆེས། འོ་ད་དེ་གཉིས་པོ་དེ་ཨ་ནི་ག་རེ་འོ་ད་ཐེག་ཆེན་གྱི་སྐྱབས་འགྲོའི་རྒྱུ་ཟེར་ལབ་ན་འོ་ད་དུ་ཆགས་ཡོད་རེད་ཟེར། དེ་ཡིན་དུས། འོ་ཡ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་དུས་ཙམ་པ་ལས་ཨ་ནི་རྒྱུ་དེ་ཨ་ནི་ག་རེ་ད་ནམ་རྒྱུན་རེད་བ། ད་སྐྱེས་བུ་ཆུང་ངུ་དང་འབྲིང་དང་སྐྱེས་བུ་ཆེན་པོ་གསུམ་གྱི་རྒྱུ། འོ་ད་ག་ད་འཇིགས་པ་དང་ཡིད་ཆེས་གཉིས་འོ་དགོས་ཀྱི་ཡོད་རེད། བྱས་ཙང་ད་ཁ་སང་འདི་གང་ལས་ཨ་ནི་ག་རེ། ངན་སོང་གི་སྡུག་བསྔལ་བཤད་དེ་ཨ་ད་གཙོ་བོ་སྐྱབས་འགྲོ་གི་རྒྱུ། འོ་སྐྱབས་འགྲོ་གི་རྒྱུ་སྒྲུབ་ཡག་གི་ཆེད་དུ་ལས་ཨ་ནི་ག་རེ་འོ་ཡ་ཨ་ནི་ག་རེ་ངན་སོང་གི་སྡུག་བསྔལ་བཤད་དེ་རེད། ད་ཁ་སང་ངན་སོང་གི་སྡུག་བསྔལ་དེ་ད་ངས་མང་པོ་ཞེ་དྲག་ཞུས་མེད་ཟེར་བ། འོ་ད་ཀྱི་དམྱལ་བ་ཚ་དམྱལ་བརྒྱད་ན་ཡང་སོས་ཀྱི་ཡང་སོས་དེ་ཆ་ཚང་ཅིག་ཞུས་ཡོད་མ་རེད་ཟེར་བ། འོ་ད་དེ་ནི་ག་ད་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཉི་ཚེ་ཉེ་འཁོར་ཞིག་དེ་གང་ལྟར་དམྱལ་བ་ཁོ་རང་ལས། མདོ་སྡེ་དྲན་པ་ཉེར་བཞག་ནང་ལོགས་དམྱལ་བ་དེ་ལས་གང་ལྟར་ 36་གི་དབྱེ་བ་དེ་ནི་གསུངས་ཡིན་ནོ། འོ་ད། ཡ་འདི་ནི་ཡི་དྭགས་ལ་བཤད་པ་ཡིན་ན་ཡི་དྭགས་དེ་ལས་ཨ་ནི་ག་རེ་མདོ་སྡེ་དྲན་པ་ཉེར་ད་གཟུགས་ཁམས་དམྱལ་བ་ཡི་དྭགས་དུད་འགྲོ་ཚོ་གང་ག་སངས་རྒྱས་ཀྱི་གསུང་མདོ་སྡེ་དྲན་པ་ཉེར་བཞག་ནང་ལོགས་ཨ་ནི་རྒྱས་པོ་ཞེ་པོ་ཅིག་གསུང་གི་འདུག་འོ་ད་དེ་སོང་ད་གང་ལྟར་གྱི་སྐྱབས་འགྲོ་ཡག་པོ་ཅིག་ཡོང་བ་བྱེད་པ་ལ་སྐྱབས་འགྲོའི་རྒྱུ་དེ་སྤུས་དག་པོ་དགོས་ཀྱི་ཡོད་རེད། སྐྱབས་འགྲོའི་རྒྱུ་དེ་ཨ་ནི་ག་རེ་སྤུས་དག་པོ་ཅིག་ཡོང་བ་བྱེད་པ་ལ་ཨ་ནི་ག་རེ་ངན་སོང་གི་སྡུག་བསྔལ་དེ་ཡག་པོ་ཅིག་ཧ་གོ་བ་བྱས་བྱས་དེ་དགོངས་ནས་ད་ད་ལྟ་ང་ཚོས་ང་རང་ཚོ་ངན་སོང་ལ་མ་སྐྱེས་ཡོད་མ་རེད། དེ་ཡིན་ན་ད་ལྟ་ངན་སོང་གི་སྡུག་བསྔལ་མྱོང་བཞིན་པ་དེ་དང་ད་ལྟ་རང་ཉིད་བར་དུ་དེ་ལ་དབུགས་བར་སྟོང་ཚུར་གཏོང་རོགས་དབུགས་ཀྱི་རྒྱུ་བ་ཙམ་གྱིས་ཨ་ནི་ག་རེ་འོ་ད་དེ་མ་གཏོགས་གཞན་བར་དུ་མ་ཆད་པ་འོ་དེ་བསམ་བློ་བཏང་ནས། དབུགས་ཀྱི་རྒྱུ་བ་བྱེད་པ་དང་ཨ་ནི་ད་ལྟ་ངན་སོང་གི་སྡུག་བསྔལ་མྱོང་བཞིན་པ་ནང་བཞིན་བྱས་ན་སོ་སོ་དེ་ནང་བཞིན་སྡུག་བསྔལ་མྱོང་དགོས་པ་འོ་དེ་འདྲ་གི་བསམ་བློ་བཏང་བྱས་བྱས་པ་ན་ཨ་ནི་སེམས་ནང་ལ་འཇིགས་པ་ཅིག་སླེབས་ཀྱི་ཡོད་རེད། འོ་ད་འཇིགས་པ་དེ་སླེབས་སོང་ན་ད་ནི་ག་རེ། ད་ལྟ་རང་ངན་སོང་ལ་མི་སྐྱེ་དུས་ཙམ་པ་ལས་ཨ་ནི་ག་རེ་འཇིགས་པ་དེ་ལས་སྐྱོབ་པ་གི་སྐྱབས་ཅིག་འཚོལ་དགོས་ན་ཨ་ནི་ག་རེ་སྐྱབས་རྙེད་ཀྱི་རེད། ཨ་ནི་སྐྱབས་རྙེད་ནས་ཨ་ནི་དེ་འདྲའི་སྐྱབས་དེ་ལས་ཨ་ནི་སྐྱབས་བཅོལ་རེ་ལྟོས་བཅའ་བྱས་སྐྱབས་འགྲོ་བྱེད་དགོས་ན་ཨ་ནི་ག་རེ་འཇིགས་པ་དེ་ལས་ཐར་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་འོ་ད་དེ་འདྲ་གི་ཐོག་ནས་ད་ག་སོང་དུས་སུ་ངན་སོང་གི་སྡུག་བསྔལ་བཤད་དེ་ཨ་དེ་སྐྱབས་འགྲོ་གི་རྒྱུ། འོ་གཉིས་ཀྱི་ནང་ནས་ད་ང་ལ་སྐྱབས་འགྲོ་གི་རྒྱུ། འོ་ད་དང་པོ་དེ་འགྲོ་ཡག་གི་ཆེད་དུ་ལས་འོ་ད་དུ་བཤད་དེ་རེད། ཨ་ཡ། བྱས་ད་ད་ག་སོང་ཨ་ནི་ག་ངན་སོང་གི་སྡུག་བསྔལ་དུ་སོང་བྱས་ངན་སོང་གི་སྡུག་བསྔལ་དགོངས་དེ་དེ། ད་ངན་སོང་གི་སྡུག་བསྔལ་དགོངས་དེ་ཨ་དེ་ང་ཚོའི་འདི་ཕར་མིག་གི་ལྟད་མོ་ལྟ་དེ་ཡང་ནང་བཞིན་རོ། འོ་ད་གཞན་དག་དེ་ངན་སོང་བ་ངན་འགྲོ་བ་དེ་འདྲ་ཅིག་གིས་ངན་འགྲོའི་སྡུག་བསྔལ་མྱོང་དེ་ཨ་དེ་ལྟད་མོ་ལྟ་དེ་ཡང་ནང་བཞིན་དེ་བསམ་བློ་གཏོང་ན་རང་གི་རྒྱུད་ལ་དེ་ག་ད་ཁྱེད་རང་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད། རང་ཉིད་པ་ངན་སོང་ནས་སྐྱེ་ཡག་གི་ཉམས་བཏོན་ནས་རོ། འོ་ད་དུས་སུ་དགོངས་དགོས་ས་རེད་ཟེར། ད་ངན་འགྲོའི་སྡུག་བསྔལ་དགོངས་དུས། འོ་ད་གང་ལྟར་ཀྱང་ད་ལྟ་ངན་འགྲོའི་སྡུག་བསྔལ་མྱོང་བཞིན་པ་ད་ལྟ་སོ་སོ་ད་ལྟ་ངན་འགྲོའི་སྡུག་བསྔལ་མྱོང་ཡོད་མ་རེད། དེ་ཡིན་ན་ད་ངན་འགྲོའི་སྡུག་བསྔལ་མྱོང་བ་ལ་མངོན་དུ་བྱ་བ་དཔེར་ན་རོ། སེམས་ཅན་གང་དག་གསོད་ཡག་གི་ད་ར་དང་ལུག་འདྲ་དེ་འདྲ་ཡིན་པ་ན། ར་ལུག་པ་གསོད་པའི་སྡུག་བསྔལ་མྱོང་བཞིན་པའི་ཨ་ནི་ག་ར་ལུག་དེ་དང་ཨ་ནི་བུ་ཡ་ལས་གསོད་ས་བ་ཁྲིད་འགྲོ་བ་གི་ད་ལམ་ཁ་ལ་ཁྲིད་འགྲོ་བ་གི་ད་ར་ལུག་དེ་གཉིས་པོ་དེ་ཨ་ནི་ག་རེ་འོ་དེ་ནི་ག་རེ་དཔེ་དེ་ནང་བཞིན་བྱས་ན་རོ། ད་ལྟ་ང་ཚོས་ལས་ཀྱི་ང་ཚོས་ཨ་ནི་ག་རེ་ངན་སོང་གི་སྡུག་བསྔལ་མྱོང་བཞིན་པ་དེ་རེད་མ་ངན་སོང་ནས་སྐྱེས་ཡོད་མ་རེད། དེ་ཡིན་ནའང་ད་བུ་ག་ལས་གསོད་ས་བར་ཁྲིད་འགྲོ་བ་གི་ར་ལུག་ལམ་ཁ་ལ་བར་ཁྲིད་འགྲོ་བ་ནང་བཞིན་གྱི་ད་ལྟ་ང་ཚོས་པའི་ངན་སོང་པའི་ད་སྡུག་བསྔལ་ལ་མ་དེ་ངན་སོང་གི་གང་དག་དེ་སྐྱེ་བ་ལེན་ཆོག་ཆོག་བྱས་ནས་རེད་བ། འོ་དེ་ཚོ་བསྡད་དེ་ག་རེ་ཟེར་ན་ང་ཚོའི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་སྡིག་པ་མི་དགེ་བ་ཨ་ནི་སྔར་བསགས་ཡོད་ཐོག་གི་ཨ་ནི་ག་རེ་བསགས་ལ་མ་ཉམས་པ་གྲངས་མེད་པ་ཅིག་ཡོད་རེད། དེ་མི་དགོས་ད་ཚེ་འདི་ནང་ལོགས་ལ་ད་ལྟ་ཕན་ལས་ཨ་ནི་སྡིག་པ་མང་པོ་བྱས་ཚར་རེད། ཤི་ད་ད་དེ་ནི་འདི་བྱས་ད་ད་ངན་སོང་ལ་མ་ཅིག་བཤད་ཆོག་ཆོག་ར་ཅིག་གང་དག་ཕ་གི་ཀྱི་སེམས་ཅན་ར་ལུག་པ་གསོད་ས་ཀྱི་ལམ་ཁ་ལ་ཕར་ཅིག་ཁྲིད་དེ་ཡང་འདྲ་བོ་ར་ཆགས་བསྡད་ཡོད་རེད། བྱས་ད་ད་དེ་ཡིན་དུས་ད་ལྟ་ཕ་གི་པ་གསོད་ས་ཁོ་རང་དངོས་སུ་མ་སླེབས་པའི་བར་དུ་དེ་ལ་ཨ་ནི་ག་རེ་ཅིག་སྐྱབས་འདྲ་ཞིག་འཚོལ་བྱས། འོ་དེ་ནས་ག་རེ་དེ་ལས་ཕར་ཅིག་སྲོག་དེ་ལས་ཐར་བ་བྱུང་ན་ཨ་ནི་ཁོ་ཅིག་སྲོག་ལས་ཐར་ཡོང་དགོས་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ནི་ངན་སོང་ལ་མ་ཅིག་བཤད་ཁ་ལ་མོ་ལས་ནི་ག་རེ་འོ་དེ་ནི་ག་རེ་ཅིག་སྐྱབས་འདྲ་ཞིག་འཚོལ་བྱས། འོ་ད་དེ་འདྲ་གི་དེ་ནི་ངན་འགྲོ་ངན་འགྲོ་གི་ད་ག་ད་དེ་སྡུག་བསྔལ་དེ་ལས་ཡར་ཐར་བ་ཅིག་བསམ་བློ་བཏང་བྱས། འོ་དེ་བྱེད་ཀྱི་ཡིན་ན་དེ་སྐྱབས་ཅིག་འཚོལ་བྱས་སྐྱབས་འགྲོ་ཞིག་བྱེད་ཀྱི་ཡིན་ན་ཨ་ནི་ག་རེ་ངན་སོང་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་མི་དགོས་པ་ངན་སོང་སྡུག་བསྔལ་མྱོང་མི་དགོས་པ་ཅིག་ཡོང་གི་རེད། ཇི་ལྟར་ད་དེ་ཡིན་དུས། འོ་ད་དེ་འདྲ་གི་ཐོག་ནས་མ་གཏོགས་ཀྱི་ཡང་ཕ་གི་ངན་པ་གི་འོ་ད་དེ་མྱོང་དགོས་པ་དང་ཨ་ནི་ག་རེ་དེ་འདྲ་གི་ཐོག་ནས་བསམ་བློ་མ་བཏང་ན་ཨ་ནི་ག་དེ་ཙམ་གྱི་སྐྱབས་འགྲོ་གི་རྒྱུ་དེ་སྤུས་དག་པོ་ཡག་པོ་ཅིག་རེད་གི་སོང་བ་རེད། འོ་ད་དེ་བྱས་སྐྱབས་འགྲོ་གི་རྒྱུ་དེ་འདྲ་ཏིག་འཇིགས་པ་དེ་བྱས་ད་གཅིག་ལས་ཨ་ནི་ག་རེ་ཡིད་ཆེས་དེ་དགོས་ཀྱི་ཡོད་རེད། ད་འཇིགས་པ་དེ་ལས་སྐྱོབ། Oh, དགེ་བཤེས་ལགས is back. འོ་ཡ། འོ་ཡ་ད། འཇིགས་པ་དེ་ལས་སྐྱོབ་པ་རེད་བ། འོ་འཇིགས་པ་ན་དེ་རེད་བ། སྐྱབས་འགྲོ་གི་རྒྱུ་ཉིད་འཇིགས་པ་དེ་དང་ཨ་ནི་འཇིགས་པ་དེ་ལས་སྐྱོབ་པ་ཨ་ནི་ག་རེ་དཀོན་མཆོག་ལ་ཡོད་པ། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པ་ལ་ཨ་ནི་དཀོན་མཆོག་གི་ཡོན་ཏན་སོང་ཤེས་དགོས་ཀྱི་ཡོད་རེད། གང་ལྟར་སངས་རྒྱས་དཀོན་མཆོག་ལ་ཡོན་ཏན་ག་འདྲ་ཡོད་མེད། ཆོས་དཀོན་མཆོག་ལ་ཡོན་ཏན་ག་འདྲ་ཡོད་མེད། དགེ་འདུན་དཀོན་མཆོག་ལ་ཡོན་ཏན་ག་འདྲ་ཡོད་མེད། འོ་དེ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཡག་པོ་ཤེས་ན་ཨ་ནི་ག་རེ་འོ་ད་དེ་འདྲའི་འཇིགས་པ་དེ་ལས་སྐྱོབ་པ་གི་ནུས་པ་ཡོད་པ་དེ་ཨ་ནི་ག་རེ་འོ་དེ་ནི་ག་རེ་དཀོན་མཆོག་ལ་ཡོད་པ་ཡིད་ཆེས་དེ་སླེབས་ཡོང་གི་རེད། དེ་ཡིན་ན་ད་བར་དུ་དེ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་སོང་བསམ་བློ་གཏོང་དགོས་ཀྱི་རེད། ད་ནམ་རྒྱུན་གཞུང་ཆེན་མོ་སློབ་སྦྱོང་སྦྱང་མྱོང་མཁན་དེ་འདྲ་ཡིན་ན་ཕར་ཕྱིན་དེ་འདྲ་སྦྱང་མྱོང་མཁན་དེ་འདྲ་ཡོད་ཟེར་ན། འོ་ད་གནད་འགག་ཕར་ཕྱིན་ནང་ལོགས་ད་དཀོན་མཆོག་གསུམ་གྱི་ཡོན་ཏན་དཔེ་རྒྱས་ཤིང་རྒྱས་པ་གསུངས་ཡོང་གི་རེད། ཨ་ད་དེ་ཟེར་ཟེར་ཡང་། ཨ་ཡ། ཨ་ད་དེ་གི་ཨ་ནི་ག་རེ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར། ད་སྐྱབས་སུ་འགྲོ་ཡི་ད་གང་ལྟར་སྐྱབས་འགྲོ་གི་རྒྱུ། འོ་ད་འཇིགས་པ་དང་ཡི་ཆད་ཟེར་བ། ད་དེ་ནས་ག་རེ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། ད་སྐྱབས་འགྲོ་གི་རྒྱུ་འཇིགས་པ་དང་ཡི་ཆད་དེ་འདྲ་ཡིན་ལ། ཨ་ནི་ག་རེ་སྐྱབས་སུ་འགྲོ་ས་གི་ཡུལ་ག་རེ་ཟེར་ན། ད་དཀོན་མཆོག་གསུམ་ཟེར་ལ་ན་ད་ག་སོང་ཡོད་ལ། ཚོགས་ཞིང་གསལ་བཏབ་པའི་སྐབས་སུ་དང་། ཨ་ནི་ག་རེ་སྐྱབས་ཡུལ་གསལ་བཏབ་པའི་སྐབས་སུ་ཞུ་བ་ནང་བཞིན་བྱས་ནས་རེད་བ། གང་ལྟར་དེ་བླ་མ་སྡེ་ལྔ་དང་། ད་དེ་གི་མཐའ་སྐོར་ལ་ཡི་དམ། འོ་ད་སངས་རྒྱས་དེ་ཚོ་གང་ག་སངས་རྒྱས་དཀོན་མཆོག་བྱས། ད་དེ་ནས་ག་རེ། འོ་ད་དེ་གི་འོག་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་དང་། ཨ་ནི་ག་རེ་རང་རྒྱལ་དང་ཉན་ཐོས་དང་། ཨ་ནི་ག་རེ་དཔའ་བོ་དཔའ་མོ་ཆོས་སྐྱོང་སྲུང་མ། འོ་དེ་ཚོ་གང་ག་དགེ་འདུན་དཀོན་མཆོག་བྱས། ད་དེ་དག་གིས་གསུངས་པའི་ཨ་ནི་རང་རང་གི་རེད་བ། གང་ལྟར་གསུངས་པའི་ལུང་གི་ཆོས་རེད་བ། གང་ལྟར་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་ཡིན་པ་ལ་རྣམ་པ་དག་ལ་ཆོས་པོ་ཏི་ཡི་རྣམ་པ་ཡོད་དེ་གི་དེ་ཚོ་ཨ་ནི་དགེ་འདུན་དཀོན་མཆོག་ཟེར་ལ་ན་རེད་བ། འོ་ད་ཡུལ་གང་ལ་སྐྱབས་སུ་འགྲོ་ན་དཀོན་མཆོག་གསུམ་ཟེར་ལ་ན་རེད་བ། ད་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་ད་དཀོན་མཆོག་གསུམ་ནི་མ་འདུས་ག་ཅི་ཡོད་མ་རེད་ད་རེད་བ། འོ་དེ་ཡིན་ན་དཀོན་མཆོག་གསུམ། དེ་ཡིན་ན་ད་དཀོན་མཆོག་གསུམ་དེ་ཡག་པོ་ངོས་བཟུང་དགོས་རེད། སངས་རྒྱས་དཀོན་མཆོག་ཟེར་ག་འདྲ་ཅིག་ལ་བཞག་གི་ཡོད་མེད། ཆོས་དཀོན་མཆོག་ཟེར་ག་འདྲ་ཅིག་བཞག་གི་ཡོད་མེད། དགེ་འདུན་དཀོན་མཆོག་ཟེར་ག་འདྲ་བཞག་གི་ཡོད་མེད། འོ་དེ་ཚོ་ངོ་ཡག་པོ་འཕྲོད་དགོས་ཀྱི་རེད། འོ་ཡ་ད་འདི་བྱ། ད་འདི་ནས་ག་རེ། འོ་ཡ་ད་སྐྱབས་ཡུལ་ཨ་ནི་སངས་རྒྱས་དཀོན་མཆོག་ལ་འདི་ཚང་མ་ལས། ད་སངས་རྒྱས་དཀོན་མཆོག་ཟེར་ན་ག་རེ་ད། འོ་ཡ་དོན་གཉིས་མཐར་ཕྱིན་པའི་རེད་བ། དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་པ་ཅིག་ལ་ཨ་ནི་ག་རེ་སངས་རྒྱས་དཀོན་མཆོག་ཟེར་ན་རེད་བ། ད་དོན་གཉིས་མཐར་ཕྱིན་ལ་འདི་ཚང་མ་ལས་རང་དོན་དང་གཞན་དོན། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཟེར། ད་སངས་རྒྱས་ཀྱི་སྐུ་དེ་ལ་དབྱེ་བ་བཞི་བཤད་གི་ཡོད་བ། འོ་དབྱེ་བ་བཞི་བཤད་པས་ན་རང་དོན་ཆོས་སྐུ། ཨ་ནི་གཞན་དོན་གཟུགས་སྐུ། རང་དོན་ཆོས་སྐུ་དེ་ལ་ཡང་རང་དོན་ཨ་ནི་ག་རེ་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་གཉིས་ཡོད་བ། འོ་ད་དེ་གཉིས་དང་། གཞན་དོན་གྱི་སྐུ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་ཟེར་ན་གཉིས་ཡོད་བ། འོ་ད་བཞི་བྱས་ནས་གང་ལྟར་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་པ་དེ་སངས་རྒྱས་དཀོན་མཆོག་ཟེར་ན། གང་ལྟར་སྐུ་བཞི་མངའ་བསྡད་མཁན་གྱི་ཨ་ནི་ག་རེ། འོ་ད་སྐྱབས་གནས་མཐར་ཐུག་པ་དེ་ལ་འོ་ད་སངས་རྒྱས་དཀོན་མཆོག་ཟེར་ལབ་ཀྱི་ཡོད་རེད། ད་ཆོས་དཀོན་མཆོག་ལབ་པ་ཡིན་ན་ཨ་ནི་ག་རེ་འགོག་བདེན་དང་ལམ་བདེན། འགོག་ལམ་གང་རུང་གིས་བསྡུས་པའི་ཨ་ནི་ག་རེ། འོ་ཡ། ཨ་ནི་ག་རེ་འཕགས་པའི་ཆོས་ཀྱི་ཨ་ནི་ག་རེ་ཡ་རྣམ་གཞག་བདེན་པ་རེད་བ། ད་འགོག་ལམ་གང་རུང་གིས་བསྡུས་པའི་ཨ་ནི་འཕགས་པའི་ཆོས་ཀྱི་རྣམ་གཞག་བདེན་པ་ཅིག་ལ་ཨ་ནི་ག་རེ་ཆོས་དཀོན་མཆོག་ཟེར། ཨ་ན་ཆོས་དཀོན་མཆོག་ཟེར་དེ་ལ་ཡང་མིན་ན་འགོག་བདེན། ད་ཇི་ལྟར་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་ལ་བརྡར་བཏགས་པའི་ཆོས་དཀོན་མཆོག་དང་ག་རེ་བ་ཡ་དེ་ནས། ཨོ་ག་རེ་ཟེར་བ་རེད་ད། དོན་དམ་པའི་ཆོས་དཀོན་མཆོག་ཟེར་དུས་གཉིས་གཉིས་བྱེད་ཆོག་གི་རེད་བ། ཨོ་ད་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཨ་ནི་ག་རེ། ཨོ་ཡ་ནི་ག་ལ་འོ་རེད། ཆོས་དཀོན་མཆོག་དངོས་གནས་དེ་རེད་ད་གང་ལྟར། ད་དེ་བརྗོད་བྱ་བྱེད་མཁན་གྱི་གསུང་རེད་བ། གང་ལྟར་གསུང་རབ་ཡན་ལག་12་ལྟ་བུ་གསུང་བརྡར་བཏགས་པའི་ཆོས་དཀོན་མཆོག་ཟེར་ལབ་ན། འོ་ད་བརྡར་བཏགས་པ་ཟེར་དེ་ད་ཆོས་དཀོན་མཆོག་བཏགས་པ་ཟེར་ན་ཞེས་རེད་བ། འོ་ད་དེ་གསུང་རབ་དེ་བརྗོད་བྱ་བྱེད་མཁན་གྱི་གསུང་རབ་དེ་གསུང་ལ་འགོག་ལམ་གཉིས་བརྗོད་བྱ་བྱེད་མཁན་གྱི་གསུང་རབ་དེ་གསུང་ལ་ཡང་ཨ་ནི་ག་རེ་བརྡར་བཏགས་པའི་ཆོས་དཀོན་མཆོག་ཟེར་ད། འོ་ད་དེ་འདྲ་བཞག་ཆོག་ཡོད་རེད། ད་ནི་དགེ་འདུན་དཀོན་མཆོག་ལ་དེ་ཙམ་པ་ལས། རིག་པ་དང་གྲོལ་བའི་ཡོན་ཏན། རང་རིག་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན་བརྒྱད་པོ། ཨ་ནི་ག་རེ་འོ་གང་རུང་བ་དང་ལྡན་བསྡད་མཁན་འཕགས་པའི་གང་ཟག་ཟེར་ལ། འཕགས་པའི་གང་ཟག་ལ་དེ་ཙམ་པ་ལམ་ལྔ་ཡི་ནང་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་གང་དག་བདག་མེད་པའི་དོན་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་ག་དུས་རྟོགས་ཟིན་ན། འོ་ད་དེ་ནས་ཡེ་ནས་ཨ་ནི་ག་རེ་འཕགས་པའི་གང་ཟག་ཆགས་བྱས་ནས། འོ་ད་དེ་འདྲའི་འཕགས་པའི་གང་ཟག་དེ་ཡི་རྒྱུད་ལ་ཨ་ནི་རིག་པ་དང་གྲོལ་བའི་ཡོན་ཏན་བརྒྱད་པོ་གང་རུང་བ་དང་ལྡན་བསྡད་མཁན་གྱི། འོ་ད་དེ་ནས་ག་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ཨ་ནི་ག་དེ་ནས་བཟུང་སྟེ་ཨ་ནི་ག་རེ་དགེ་འདུན་དཀོན་མཆོག་དེ་ནས་སྟོང་ཉིད་གང་ཟག་དེ་ཨ་ནི་དགེ་འདུན་དཀོན་མཆོག་ཆགས་འགྲོ་ཡོད་རེད། འོ་ད་དེ་ལས་ཨ་ནི་ག་རེ་འོ་ཡ་ད་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ལབ་ན། འོ་ད་དེ་བྱས་ད་དཔེར་ན་སོ་སོའི་སྐྱེ་བོ་དགེ་སློང་གི་སྡོམ་པ་དང་ལྡན་བསྡད་མཁན། ཡང་མིན་ན་དགེ་ཚུལ་གྱི་སྡོམ་པ་དང་ལྡན་བསྡད་མཁན་སོ་སོའི་སྐྱེ་བོ་ཨ་ནི་ག་སྡོམ་ལྡན་བཞི་ཚང་སོང་ན། འོ་ད་དེ་སོང་ལ་ཡང་ཨ་ནི་བརྡར་བཏགས་པའི་དགེ་འདུན་དཀོན་མཆོག་ཟེར་ལབ་ན། འོ་ད་དེ་སུ་བཞག་ཆོག་གི་ཡོད་རེད། འོ་ད་དེ་ཡིན་དུས་ད། ཡུལ་གང་ལ་སྐྱབས་སུ་འགྲོ་གི་རེད་ཟེར་ན། འོ་ད་སྐྱབས་སུ་འགྲོ་ས་ཡུལ་དེ་སངས་རྒྱས་དང་ཆོས་དང་དགེ་འདུན་ཟེར་ལབ་ན་རེད་བ། འོ་ད་ཆོས་དང་དགེ་འདུན་གཉིས་པོ་དེ་ལ་ཡང་དོན་དམ་པ་དང་ཨ་ནི་ག་རེ་བརྡར་བཏགས་པའི་ཨ་ནི་ག་རེ་ཆོས་དང་དགེ་འདུན་དཀོན་མཆོག་ཟེར་ལབ་ན། འོ་ད་དེ་གཉིས་གཉིས་བཤད་ཆོག་གི་འདུག་འོ་ད་དེ་སུ་རེད། འོ་ཡ། འོ་ཡ་ད་དེ་བྱས། ད་དེ་གི་ཐོག་ནས་ཨ་ནི་ག་རེ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་འདུག་འོ་ད་དེ་ག་རེ་སྐྱབས་སུ་འགྲོ་ས་གི་ཡུལ་དཀོན་མཆོག་གསུམ་དུ་ཟེར། འོ་ད་ངོས་འཛིན་དུ་ཟེར་རོ་ཚུལ་ཤོད་བྱས། ད་དེ་གི་ཐོག་ནས་ད་ལྟ་སྐྱབས་གསུམ་དེ་ཡག་པོ་ཅིག་ངོ་འཕྲོད་གི་མི་འདུག་ན། ད་དེ་ལས་མ་བལྟས་ཟེར་མ་ཟེར་གོ་བདེ་བ་རེ་བཤད་པ་ཡིན་ན། དཔེར་ན་རེད་བ། ད་ལྟ་ང་རང་ཚོས་ཨ་ནི་ག་རེ་ལམ་དུ་མ་ཞུགས་པའི་གང་ཟག་རེད་བ། ལམ་དུ་ཞུགས་ཡོད་མ་རེད་ཟེར། ལམ་དུ་མ་ཞུགས་པའི་གང་ཟག་སོ་སོ་སྐྱེ་བོ་ལམ་མ་ཞུགས་པའི་གང་ཟག་བྱས། ད་དེ་ནས་རིམ་པས་བཞིན་དུ་ཨ་ནི་ག་རེ། བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་ག་སྟོང་པ་ཉིད་དེ་ཚོ་ལ་སྟོང་པ་ཉིད་བསྟན་པའི་གཞུང་དེ་ཚོ་ལ་ཐོས་བསམ་བྱས་བྱས་གང་ལྟར། ད་སྟོང་ཉིད་སྒོམ་བྱང་ཆུབ་སེམས་སྒོམ་ནས་ཨ་ནི་ད་ནམ་ཞིག་ཅིག་ལ་ང་ཚོ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། སྟོང་ཉིད་རྟོགས་པའི་བློ་དེ་རྒྱུད་ལ་སྐྱེས་བྱས་ད་ང་རང་ཚོ་གི་སེམས་དེ་ག་རོ། སྟོང་ཉིད་རྟོགས་པ་དང་ང་རང་ཚོའི་སེམས་དེ་ཕར་བྱང་ཆུབ་སེམས་ཆགས་སོང་ན། འོ་ད་དེ་ནས་ག་རེ། འོ་ད་ཐེག་པ་ཆེན་པོའི་ཚོགས་ལམ་ལ་ཞུགས་པ་ཆགས་ནི་རེད། ད་དེ་ནས་ག་ཐེག་ཆེན་ཚོགས་ལམ་ལ་ཞུགས་ནས་ད་ལྟ་ཨ་ནི་ག་རེ། འོ་ད་སེམས་བསྐྱེད་དེ་སེམས་བསྐྱེད་དེ་དང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྟོང་ཉིད་དེ་ཡང་ནས་ཡང་དུ་སྒོམ་བྱས་ནས་ཨ་ནི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་འོང་དུས་ཙམ་པ་ལ་ཨ་ནི་ག་སྦྱོར་ལམ་ཐོབ་ཡོང་གི་རེད། འོ་ད་སྟོང་ཉིད་རྟོགས་པའི་ལྷག་མཐོང་རོ། ད་སོ་སོ་གི་སེམས་སྟོང་ཉིད་རྟོགས་པའི་སེམས་དེ་ཡ་ལྷག་མཐོང་ཆགས་ནས་དེ་ཙམ་པ་ལ་ཨ་ནི་ག་རེ། འོ་ད་ནི་ག་སྦྱོར་ལམ་རྒྱུད་ལ་སྐྱེ་བ་རེད། ད་དུང་ཡིན་ན་ཡང་ད་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་ཨ་ནི་ག་རེ། འོ་ད་བྱང་ཆུབ་སེམས་དང་འབྲེལ་བའི་སྒོ་ནས་ཨ་ནི་ག་རེ་སྒོམ་སྒོམ་བྱས་ནས་ཨ་ནི་གང་ཚང་ཟེར་ནས་ཨ་ནི་ག་རེ་སྟོང་ཉིད་མངོན་སུམ་དུ་རྟོགས་བྱས་ནས་རོ། འོ་ད་ནི་ག་རེ་འཕགས་པའི་གང་ཟག་འོ་ད་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་གི་རེད། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་དེ་ལ་ཨ་ནི་ག་རེ། འོ་ད་ལམ་བདེན་ཟེར་ལ་ནི། འོ་ད་ཆོས་དཀོན་མཆོག་ཟེར་ཏེ་འོ་ད་དེ་ནས་གཞི་ནས་རྒྱུད་ལ་བཤད་ཡོད་རེད། ཆོས་དཀོན་མཆོག་དངོས་གནས་ལམ་བདེན་དེ། འོ་ད་དེ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་ང་ཚོའི་རྒྱུད་ལ་ཨ་ནི་སྟོང་ཉིད་རྟོགས་པའི་བློ་དེ་སྐྱེས་ནས་ཨ་ནི་དེ་ནས་ཡང་སྟོང་ཉིད་སྒོམ་སྒོམ་ནས་ཨ་ནི་མི་གི་ང་ཚོའི་གི་སེམས་དེ་གི་སྟོང་ཉིད་མངོན་སུམ་དུ་རྟོགས་འོང་དུས་ཙམ་པ་ལ་ཨ་ནི་ག་རེ་ང་ཚོའི་གི་སེམས་དེ་ལམ་བདེན་ཟེར། ད་དེ་ན་ང་ཚོའི་གི་སྐྱབས་འགྲོ་བྱེད་ས་གི་ཡུལ་ཨ་ནི་ཆོས་དཀོན་མཆོག་ལམ་བདེན་ཟེར་དེ་ཆགས་ཡོད་རེད། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དང་པོ་དེ་ལ་ཨ་ནི་ག་མཐོང་ལམ་བར་ཆད་མེད་ལམ་ཟེར། ལམ་ཞེ་ན་མཐོང་ལམ་བྱས། འོ་ད་མཐོང་ལམ་བར་ཆད་མེད་ལམ་ལབ་ཀྱི་ཡོད་རེད། འོ་ད་དེ་མཐོང་ལམ་བར་ཆད་མེད་ལམ་དེ་གའི་སྤང་བྱ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀྱི་ནང་ད་མཐོང་སྤང་ས་བོན་གྱི་མཐོང་སྤང་གི་ས་བོན་དང་བཅས་པ་དེ་ཐམས་ཅད་ཀྱི་ཨ་ནི་དངོས་གཉེན་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་མཐོང་ལམ་བར་ཆད་མེད་ལམ་དེ་རེད། འོ་ད་དེ་ག་རེ་ལམ་བདེན་ཆོས་དཀོན་མཆོག་དངོས་གནས་དེ་ད་དེ་རེད། ལམ་བདེན་བྱས། ད་དེ་ནས་མཐོང་ལམ་བར་ཆད་མེད་ལམ་དེ་གིས་དྲངས་པའི་རྣམ་གྲོལ་ལམ་ཐོབ་འོང་དུས་མཐོང་ལམ་རྣམ་གྲོལ་དེ་ཡང་ཆོས་དཀོན་མཆོག་བྱས། དེ་གཉིས་ཀ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཀ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡིན་དེ་གི་གཅིག་པ་བྱས། འོ། ལམ་ཞེ་ན་མཐོང་ལམ་ཡིན་དེ་མཁན། འོ་ད་རྣམ་གྲོལ་ལམ་ཐོབ་པ་དང་དུས་མཉམ་དུ་ཨ་ནི་ག་རེ། མཐོང་སྤང་རོ། སྤང་བྱ་མཐོང་སྤང་དང་སྒོམ་སྤང་གཉིས་ཀྱི་ནང་མཐོང་སྤང་སྤངས་པའི་སྤངས་པ་ཟེར་ནས་རོ། མཐོང་སྤང་ས་བོན་དང་བཅས་པའི་ས་བོན་དང་བཅས་པ་སྤངས་པའི་སྤངས་པ་དེ་ཐོབ་འོང་དུས་འོ་དེ་འདྲ་ཡི་སྤངས་པ་དེ་ལ་ཨ་ནི་ག་རེ་འགོག་བདེན་ཟེར་ལ་ནོ། འོ་ད་དེ་ག་རེ་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་ཟེར་ན་འོ་ད་དུ་སུ་ཡོང་གི་རེད་ཟེར་ད། འགོག་བདེན་ཐོབ་པ་ལ་ལམ་བདེན་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་རེད། ནམ་རྒྱུན་བདེན་པ་བཞི་ཡི་ནང་ན་ཨ་ནི་ག་ཀུན་འབྱུང་རྒྱུ་དང་སྡུག་བསྔལ་འབྲས་བུ། འགོག་བདེན་ཨ་ནི་ག་རེ་འབྲས་བུ་དང་ལམ་བདེན་རྒྱུ་ཟེར་ལབ་ཀྱི་ཡོད། འོ་ད་དེ་འདྲའི་ཞིག་ནས་ཡོང་དགོས་ཀྱི་རེད། འོ་ད་དེ་གི་ལམ་བདེན་དང་འགོག་བདེན། འོ་གཉིས་པོ་དེ་ཆོས་དཀོན་མཆོག་བྱས་ནས་ཨ་ནི་དེ་རྒྱུད་ལ་ལྡན་ནས་ཀྱི་གང་ཟག་དེ་ཨ་ནི་འཕགས་པའི་གང་ཟག་ཟེར་དགེ་འདུན་དཀོན་མཆོག་བྱས། འོ་དེ་བྱས་ན་ཨ་དེ་ནས་ཡང་ད་དུང་མུ་མཐུད་ནས་ཨ་ནི་ག་རེ་སྒོམ་སྤང་སྤོང་བའི་ཆེད་དུ་ལ་ཡང་བསྐྱར་དུ་སུ་པ་ཨ་ནི་ག་རེ་འོ་ཚོགས་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ཚོགས་གཉིས་བསགས་བྱས། མཐར་ཡི་གེ་ཨ་ནི་ག་རེ་སྒོམ་སྤང་ས་བོན་དང་བཅས་པ་གང་ག་སྤངས་ནས་ཨ་ནི་ག་རེ་འོ་ཡ་མཐར་མི་དགེ་ལས་ད་རྒྱུན་མཐའི་བར་ཆད་མེད་ལམ་སྒོམ་ལམ་གྱི་ཐ་མ། རྒྱུན་མཐའི་བར་ཆད་མེད་ལམ་གྱི་གནས་སྐབས་སུ་ཨ་ནི་ག་རེ་སྒོམ་སྤང་གི་ས་བོན་དང་བཅས་པ་དེ་ཐམས་ཅད་དངོས་གཉེན་བྱས་ནས་ཨ་ནི་དེ་སྤང་འོང་དུས་ཙམ་པ་ལས་ཨ་ནི་ལམ་ཞེ་ན་མི་སློབ་ལམ་ཟེར་དེ་ཐོབ་ནི་རེད། མི་སློབ་ལམ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བྱས། འོ་ད་དེ་དུས་སྐུ་བཞི་ཅིག་ཅར་དུ་ཐོབ་བྱས་ནས་འོ་ད་སངས་རྒྱས་ནོ་ཡོད་རེད་ཟེར། འོ་ད་དེ་བྱས་དུས་ངས་ད་ལྟ་མ་རེད་བ་ད་གི་གང་གི་རེད་བ། ཤ་གསུམ་པོ་དེ་མ་ཏིས་མ་སེར་བཏང་སོང་ན་འོ་ད་དེ་འདྲ་ཅིག་རེད། འོ་ད་དེ་བྱས་ད་དེ་ཡིན་དུས་ག་རེ་འོ། ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། ད་སྐྱབས་སུ་འགྲོ་ས་ཡུལ་དེ་ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ན་འོ་ད་དུ་སྐྱབས་སུ་འགྲོ་ས་ཡུལ་དུ་ཟེར། ད་གང་ལྟར། འཇིགས་པ་རོ། གང་ན་འཇིགས་པ་སྣ་རེ་སྣ་ཁ་རེ་རེ་ཙམ་ལས་རོ། འཇིགས་པ་སྣ་རེ་ཙམ་ལས་སྐྱོབ་པ་ལ་ཨ་ནི་སྐྱབས་གསུམ་ཀ་དགོས་དགོས་ཡོད་མ་རེད་ཟེར་ག་ན། སྐྱབས་གསུམ་ཀ་དགོས་པའི་ངེས་པ་གང་ཡོད་མ་རེད། འཇིགས་པ་སྣ་ཁ་རེ་རེ་ཙམ་རོ། འཇིགས་པ་སྣ་རེ་ཙམ་ལས་སྐྱོབ་པ་ལ་སྐྱབས་གསུམ་ཀ་དགོས་དགོས་མ་རེད། འོ་ད་སྐྱབས་རེ་རེ་གིས་ཙམ་སྐྱོབ་ཐུབ་དགོས་རེད། དེ་ཡོད་པ་དེ་ཨ་ནི་ག་རེ་དཔེར་ན་བཞག་ན། སྔོན་མ་ལ་ཨ་ནི་ག་རེ་འོ་ཡ་དེ་མི་གཅིག་ཨ་ནི་སྟག་གིས་ཁྱེར་བྱས། སྟག་གིས་ཁྱེར་ནས་ཨ་ནི་ཁོ་གིས། མི་དེ་ག་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་འོ་དེ་ཨ་ནི་ག་རེ་དེ་སྤྱན་རས་གཟིགས་ལ་གསོལ་བ་བཏབ་བྱས། སྤྱན་རས་གཟིགས་ལ་སྐྱབས་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་དེ་མ་ཐག་ཨ་ནི་ག་རེ་སྟག་གིས་མི་དེ་ས་ལ་བཞག་བྱས། ཨ་ནི་སྟག་དེ་ཨ་ནི་འགྲོ་ཡི་རེད་ཟེར། འོ་ད་དེ་འདྲ་གི་ཐོག་ནས་སྟག་གི་འཇིགས་པ་དེ་ལས་ཐར་བ་ལ་ཨ་ནི་ག་རེ་སྤྱན་རས་གཟིགས་གཅིག་པུ་ལ་ཨ་ནི་ག་རེ་སྐྱབས་འགྲོ་བྱས་བྱས་ན། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སྟག་གི་འཇིགས་པ་ལས་ཐར་བའི་ལོ་རྒྱུས་གསུང་བ་ཡོད་རེད། འོ་ད་དེ་ཙམ་མ་ཟད་ཨ་ནི་ག་རེ། ཀྱི་སྔོན་རྒྱ་གར་ནང་ལོགས་གང་པོ་ཟེར་ཡ་ཅིག་ཨ་ནི་གང་པོ་ཟེར་ཡ་རབ་ཏུ་བྱུང་བྱས། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་བྱས། ཁོང་དགྲ་བཅོམ་པའི་འབྲས་བུ་ཐོབ་པའི་རྗེས་ལ་ཨ་ནི་ཁོ་རང་གི་སྤུན་ཀྱག་ཅིག་ཟེར་བ། འོ་སྤུན་ཀྱག་དེ་དང་ཨ་ནི་སྤུན་ཀྱག་དེ་ཨ་ནི་ཚོང་པ་མང་པོ་དང་མཉམ་དུ་ལ་ཨ་ནི་རྒྱ་མཚོ་ལ། རྒྱ་མཚོའི་ཕ་རོལ་ཏུ་ལབ་དགོས་རེད། ད་ག་རྒྱ་མཚོའི་གླིང་ལ་ནི་ག་རེ་ཁོ་ནོར་བུ་ལེན་ག་དེ་འདྲ་ཕྱིན་བྱས། ནོར་བུ་གླིང་ག་ཕྱིན་པའི་སྐབས་ལ་ཨ་ནི་ག་རེ་སྤ་རོ་དེ་རྒྱ་མཚོའི་གི་རླབས་ཀྱིས་ཨ་ནི་ག་རེ་གྲུ་གཟིངས་ཚོ་གང་ག་ཨ་ནི་ག་དེ་མགོ་རྒྱ་མཚོ་ནང་ལོགས་པ་མགོ་གཡོག་ལོག་རོགས་བྱས། འོ་ད་དེ་འདྲ་བྱས་དུས་ཙམ་པ་ལ་ཨ་ནི་སྒམ་པོ་གི་སྤུན་ཀྱག་དེ་གིས་ཨ་ནི་སྒམ་པོ་དགྲ་བཅོམ་པ་འོ་ཁོ་རང་སྤུན་མཆེད་དགྲ་བཅོམ་པ་དེ་ལ་ཨ་ནི་གསོལ་བ་བཏབ་བྱས་ཞབས་འགྲོ་བྱས་འོ་དེ་ཨ་ནི་དེ་འདྲའི་གི་རྒྱ་མཚོ་གི་ཨ་ནི་ག་ཆུ་ཡི་འཇིགས་པ་དེ་ལས་ཐར་བ་རེད། ཐར་བའི་ལོ་རྒྱུས་གསུངས་ཡོད་རེད། དེ་ག་ནང་བཞིན་ག་ད་རྒྱལ་པོ་གསལ་རྒྱལ། འོ་ད་རྒྱལ་པོ་གསལ་རྒྱལ་ལ་ད་ཀླུ་ཡི་རྒྱལ་པོ་གིས་ཨ་ནི་མཚོན་ཆ་གིས་མར་ཆར་ཕབ་བྱས། འོ་ད་ཆར་ཕབ་ཡོད་རེད་དེ། མོའུ་འགལ་གྱི་བུ་གིས་རེད་བ། མོའུ་འགལ་གྱི་བུ་གིས་ཨ་ནི་ག་མཚོན་ཆ་དེ་ཚོ་གང་མེ་ཏོག་གི་ཕར་ཆར་ལ་བསྒྱུར་བྱས། འོ་ད་ནི་ག་མཚོན་ཆའི་ཆར་དེ་ཚོ་གང་གིས་ཡང་གནོད་མི་ཐུབ་པ། འོ་ད་དེ་ནི་དེ་འདྲའི་མཚོན་ཆའི་འཇིགས་པ་དེ་ལས་འོ་ནི་ག་རེ་ཐར་བ། འོ་ད་དུ་སུ་ལོ་རྒྱུས་བཤད་ཡོད་རེད། བྱས་ཙང་དེ་འདྲ་ག་རེ་འཇིགས་པ་སྣ་རེ་ཙམ་ལས་སྐྱོབ་པ་ལ་ཨ་ནི་སྐྱབས་གསུམ་ཀ་དགོས་ཡ་ཡོད་མ་རེད། གང་ལྟར་སྐྱབས་རེ་རེ་ཙམ་གྱིས་ཡང་ཨ་ནི་འཇིགས་པ་སྣ་རེ་ཙམ་ལས་སྐྱོབ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། རེད་དེ་ཡིན་ན་ཡང་ད་ནི་ག་རེ། འཁོར་བ་དང་ངན་སོང་མཐའ་དག་ལས་རེད་བ། ད་འཁོར་བ་དང་ངན་སོང་མཐའ་དག་ལས་སྐྱོབ་པ་ལ་འོ་ན་སྐྱབས་དེ་དཀོན་མཆོག་གསུམ་ཀ་ཚང་དགོས་ཀྱི་ཡོད་རེད། ད་ནང་ང་ཚོས་སྐྱབས་དེ་ལ་སྐྱབས་གསུམ་བཞག་དེ་ཡང་དེ་ང་ཚོས་དེ་ནས་ག་འཇིགས་པ་སྣ་རེ་ཙམ་ལས་ཐར་གི་སྐྱབས་དེ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད། བྱས་ཙང་འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་རེད་བ། འོ་ད་འཁོར་བ་དང་ངན་སོང་མཐའ་དག་ལས་ཨ་ནི་སྐྱོབ་གི་སྐྱབས་དེ་ལ་ཨ་ནི་ག་རེ་སྐྱབས་འཚོལ་དེ་དུས་ཙམ་པ་ལ་ད་དེ་འདྲའི་སྐྱབས་དེ་ལ་དཀོན་མཆོག་གསུམ་ཀ་ཚང་དགོས་ཀྱི་ཡོད་རེད། དཔེར་ན་རེད་བ། ནད་པ་ནི་ག་རེ་འོ་ད་ནད་ཆེན་པོ་ཞེ་པོ་ཅིག་རེད་བ། ནད་ཀྱི་ཚབས་ཆེན་ཞེ་པོ་ཅིག་ནད་ཆེན་པོ་དེ་འདྲ་ཅིག་ཟིན་དུ་ཡོད་ན། དེ་འདྲའི་དེ་ནད་པ་དེ་ནད་དེ་ལས་ཐར་བ་ལ་སྨན་པ་མཁས་པ་དགོས་ཀྱི་ཡོད་རེད། སྨན་པ་མཁས་པ་ཡོད་པ་ཙམ་གྱིས་མི་འགྲིག་པ་ནད་དེ་ལ་ཕན་ཐོགས་ཡོང་བ་གི་སྨན་དགོས་ཀྱི་ཡོད་རེད། འོ་ད་ནི་སྨན་པ་མཁས་པ་དང་སྨན་ཨ་ནི་ག་རེ་ནད་དེ་ལ་ཕན་བ་སྨན་གཉིས་ཡོད་པ་ཙམ་གྱིས་མི་འགྲིག་པ་ནི་ག་རེ་དེ་ལ་ནད་གཡོག་འོ་ད་གསུམ་ཀ་དགོས་པ་ནང་བཞིན་བྱས་ན་རེད་བ། འོ་ནི་ག་རེ་རང་ཉིད་ཨ་ནི་ག་འཁོར་བ་དང་ངན་སོང་མཐའ་དག་གི་འཇིགས་པ་དེ་ལས་སྐྱོབ་པ་ལ་ནི་སྐྱབས་གསུམ་ཀ་དགོས་ཀྱི་ཡོད་རེད་ཟེར། འོ་ད་དུ་གསུང་གི་ཡོད་རེད། འོ་ད་དེ་དཔེ་དེ་བཞག་ན་རེད་བ། འོ་ད་དེ་སྲིད་དེ་གང་ལྟར་འོ་འཇིགས་པ་སྣ་རེ་ཙམ་ལས་ཐོབ། འཇིགས་པ་སྣ་རེ་ཙམ་ལས་སྐྱོབ་པ་ལ་ནི་སྐྱབས་གསུམ་ཀ་དགོས་ཀྱི་མ་རེད། དེ་ཡིན་ན་ད་འཁོར་བ་དང་ངན་སོང་མཐའ་དག་ལས་སྐྱོབ་པ་ལ་ནི་དཀོན་མཆོག་གསུམ་ཀ་དགོས་ཀྱི་ཡོད་རེད། དེ་ཡིན་ན་ག་རེ་སྐྱབས་དེ་ལ་དཀོན་མཆོག་གསུམ་ཟེར་ལབ་ན་རེད་བ། འོ་ད་དུ་བྱས་ནས་རེད་བ། འོ་ཡ། ད་ང་རང་ཚོ་འཁོར་བ་དང་ངན་སོང་གི་སྡུག་བསྔལ་དང་། ཨ་ནི་ག་སྲིད་པ་དང་ཞི་བའི་འཇིགས་པ་དེ་ཞི་བའི་འཇིགས་པ་གི་ནད་དེ་ལས་ཐར་བ་ལ། ཨ་ནི་ག་རེ་འོ་ཡ་ད་དེ་འདྲའི་འཇིགས་པ་དེ་ལས་ཕར་གྲོལ་བྱེད་ཀྱི་ལམ་སྟོན་མཁན་གྱི་སྨན་པ་མཁས་པ་ནང་བཞིན་གྱི་ཨ་ནི་སངས་རྒྱས་དཀོན་མཆོག་དེ་ཨ་ནི་ག་རེ་སྐྱབས་སྟོན་པ་པོ་བྱས། འོ་ད་ནི་ག་རེ་ད་འཇིགས་པ་དེ་ལས་ཡ་ཨ་ནི་ག་རེ་ཀྱི་གྲོལ་བྱེད་ཀྱི་ཨ་ནི་ག་རེ། འོ་ད་ནི་ག་རེ་སྨན་ནང་བཞིན་གྱི་དེ་ཨ་ནི་ག་རེ་ཆོས་དཀོན་མཆོག་དེ་བྱས། འོ་འགོག་ལམ་གཉིས་དེ་བྱས། འོ་ཡ་དེ་ཆོས་དཀོན་མཆོག་དེ་སྐྱབས་དངོས་ཡིན་ཟེར་ལབ་ཡོད་རོ། འོ་ད་དེ་འཇིགས་པ་དེ་ལས་ཡར་གྲོལ་བ་བྱེད་མཁན་གྱི་ཨ་ནི་ག་རེ་འོ་ད་ཀྱི་ནད་དེ་ལས་ཕར་གྲོལ་བ་བྱེད་དངོས་སུ་གྲོལ་བ་བྱེད་མཁན་དེ་ཨ་ནི་སྨན་དེ་རེད་བ། འོ་ད་སྨན་དེ་ནང་བཞིན་བྱས་ནས་ཨ་ནི་ག་ཆོས་དཀོན་མཆོག་དེ་འོ་ད་ནི་སྐྱབས་དངོས་བྱས། དེ་ནི་ག་རེ་འོ་ཡ། དགེ་འདུན་དཀོན་མཆོག་དེ་ཨ་ནི་ག་རེ་འོ་ད་ཀྱི་ནད་གཡོག་ནང་བཞིན་བྱས་ན་རེད་བ། འོ་ད་ཆོས་སྒྲུབ་ཀྱི་གྲོགས་བྱས་ན་འོ་ད་ནི་ག་རེ་འོ་ད་གང་ལྟར་སྐྱབས་གནས་གསུམ་ཀ་ཚང་དགོས་ཀྱི་ཡོད་རེད། གང་ལྟར་འོ་ད་དེ་གསུངས་ཡོད་རེད། འོ་ཡ་ད་དེ་ལྟ་བུ་ཨ་ནི་ག་རེ་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་ནས་ད་དཔེར་ན་སངས་རྒྱས་དཀོན་མཆོག་ལྟ་བུ་སངས་རྒྱས་དཀོན་མཆོག་ལྟ་བུ་དེ། ཨ་ནི་ག་རེ་འོ་ད་སྐྱབས་སུ་འོས་ཀྱི་ཡོད་རེད་ཟེར་བ། སངས་རྒྱས་དཀོན་མཆོག་དེ་ལ་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་ཟེར་ན་ད་རྒྱུ་མཚན་བཞི། རེད་བ། རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཟེར། འོ་ཡ་ད་ནི་ག་རེ། ཅི་རེད་བ། དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ལ་ད་གང་ལྟར་ཁོ་ལ་སྐྱབས་འགྲོ་བྱེད་འོས་པའི་རྒྱུ་མཚན་དེ་ག་ཡོད་རེད་ཟེར་ན། འོ་ནི་ག་རེ་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་བསྡད་མཁན། དེ་ནི་ག་རེ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་འཇུག་བསྡད་མཁན། འོ་ཡ་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པའོ། ད་དེ་འདྲའི་བཞི་ཅིག་ཚང་སོང་ན་ཨ་ནི་ག་རེ་འོ་ཁོ་ལ་སྐྱབས་སུ་འོས་ཀྱི་ཡོད་རེད། ད་དཔེར་ན་འཇིག་རྟེན་པའི་ལྷ་དབང་ཕྱུག་དང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ད་ཕྱི་རོལ་པ་ཚོ་གི་སྐྱབས་འགྲོ་བྱེད་ས་ཡོད། འོ་ད་དེ་ཚོ་ལ་ཨ་ནི་སྐྱབས་སུ་འོས་ཀྱི་ཡོད་མ་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འོས་ཀྱི་ཡོད་རེད། གང་ལྟར་འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འོས་པའི་རྒྱུ་མཚན་བཞི་དེ་བཤད་འོ་དེ་ཚང་མ་ལ་ད། འོ་ཡ་ད་ཕྱི་རོལ་པའི་སྟོན་པ་ད་དབང་ཕྱུག་དང་ཚངས་པ་ལ་སོགས་པ་ཚོ་ལ་ཨ་ནི་ག་རེ་སྐྱབས་སུ་འོས་པའི་རྒྱུ་མཚན་བཞི་དེ་མ་ཚང་བ་ཡིན་དུས་ཙམ་པ་ལ་འདི་ལ་སྐྱབས་སུ་འོས་ཀྱི་ཡོད་མ་རེད་ཟེར། ད་སྐྱབས་སུ་འོས་པའི་རྒྱུ་མཚན་བཞི་ནི་དང་པོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཞིག་དགོས་ཀྱི་རེད་ཟེར་བ། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་མཐའ་དག་ལས་ཡར་ཅིག་སྐྱོབ་པ་ལ་ཨ་ནི་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་འོ་ད་ནི་ག་རེ་འོ་ཡ་ད་སྐྱབས་སུ་འོས་པའི་རྒྱུ་མཚན་ནི་མ་གཏོགས་རྒྱུ་མཚན་བཞི་ཚང་དགོས་ཀྱི་རེད། རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཞིག་དགོས་ཀྱི་རེད། གང་ལྟར་སྐྱབས་མཁན་དེ་རོ་སྐྱབས་སྟོན་མཁན་དེ་ཨ་ནི་ག་རེ། འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་ཨ་ནི་ག་རེ་འོ་ད་འཇིགས་པ་དེ་ཐམས་ཅད་ལས་གྲོལ་བ་ཞིག་དགོས་ཀྱི་རེད་མ་གཏོགས་ཀྱི་དེ་འདྲས་ཀྱི་གྲོལ་བ་མ་ཡིན་པ། ད་ ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ད་ལྟ་རང་ལ་ཨ་ནི་འཁོར་བ་དང་ངན་སོང་གི་ཨ་ནི་ག་རེ་འཇིགས་པ་དེ་ཡོད་ཟེར་ན་ཨ་ནི་འཇིགས་པ་དེ་ལས་སྐྱབས་ཐུབ་ཀྱི་ཡོད་མ་རེད། དཔེར་ན། ཁྱོད་ཀྱི་ཆེད་དུ་མཁན་གྱི་ཨ་ནི་ག་རེ་བ་ད་མི་གཅིག་ཨ་ནི་ཁྱོད་ནི་བྱེད་མཁན་གཞན་པ་རོགས་པ་གཅིག་གིས་ཨ་ནི་ཁོ་གཅིག་ཡ་གཅིག་སྐྱོབ་ཐུབ་ཀྱི་མ་རེད་བ། འདམ་དུ་མར་བྱིང་བསྡད་མཁན་གྱི་སེམས་ཅན་གཅིག་ཨ་ནི་ག་རེ་བ་ཡ་གཅིག་བཏོན་པ་ལ། བཏོན་མཁན་ཁོ་རང་འདམ་དུ་མ་ལྷུང་བ་ཅིག་དགོས་རེད་མ་གཏོགས་ཅིག་འདམ་དུ་མར་ལྷུང་བསྡད་མཁན་གཉིས་གཅིག་གཅིག་གཅིག་ཡར་བཏོན་ཐུབ་ཀྱི་མ་རེད་བ། འོ་ད་དེ་ནང་བཞིན་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཅིག་དགོས་ཀྱི་ཡོད་རེད། དེ་ནི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ག་རེ་འཇིགས་པ་ག་རེ་སྲིད་པ་དང་ཞི་བའི་འཇིགས་པ་དེ་ཐམས་ཅད་ལས་གྲོལ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ག་རེ་འོ་ད་གང་ལྟར་སྐྱབས་སུ་འོས་པའི་རྒྱུ་མཚན་ཞིག་ཡིན་ན་དང་པོ་ཨ་ནི་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཟེར་ཡ་དེ་ཚང་གི་ཡོད་རེད། ད་དེ་ཙམ་མ་ཟད་ཨ་ནི་ག་རེ་གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ་ཟེར་ན། འོ་ཡ་ད་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཙམ་དུ་མ་ཟད་ཨ་ནི་ག་རེ་སེམས་ཅན་གཞན། འོ་ད་འཁོར་བ་དང་ངན་སོང་གི་ཨ་ནི་ག་རེ་འོ་ད་འཇིགས་པ་ག་འདྲ་སྐྱེས་པ་ན་འཇིགས་པ་དེ་ཐམས་ཅད་ལས་ཡ་སྒྲོལ་ཡག་གི་ཨ་ནི་ག་ཐབས་དེ་ཚོ་གང་ག་ཨ་ནི་ཁོང་མཁྱེན་གྱི་ཡོད་རེད། གང་ལྟར་འོ་ད་ཕྱིན་ཅི་མ་ལོག་པ་དེ་མཁྱེན་གྱི་ཡོད་རེད། ཐབས་ལ་མཁས་པ་ཆགས་བསྡད་ཡོད་རེད། རང་འཇིགས་པ་ཐམས་ཅད་ལས་གྲོལ་ཀྱང་ཨ་ནི་ག་རེ་གཞན་སྐྱོབ་སྟངས་ལ་སོགས་པ་དེ་ནི་ཐབས་མི་ཤེས་མཁན་ཡིན་ཟེར་ན། ཨ་ནི་མ་ལག་རྡུམ་མ་ཡི་བུ་ཆུ་ཁྱེར་ནང་བཞིན་ཡིན་ཟེར་ལབ་ན། དཔེར་ན་རང་ཨ་མ་ལག་པ་དོན་དོན་ལག་པ་མེད་མཁན་ལག་པ་ཁེར་རྐྱང་དེ་འདྲ་ཡིན་ཟེར་ན། དེ་གི་ཁྱོད་དེ་དེ་ག་བུ་དེ་ཨ་ནི་ཆུ་གིས་ཁྱེར་ཟེར་ན། ཨ་ནི་ག་རེ་ཨ་མ་ཁོ་རང་ཡར་སྐྱོབ་ཐུབ་ཀྱི་མ་རེད་བ། གང་ལྟར་འོ་ད་དེ་ནང་བཞིན་བྱས་ནས། འོ་ཡ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་དེ་ཚོ་ང་མཁྱེན་པ་ཅིག་དགོས་རེད་མ་གཏོགས་ཐབས་དེ་ལ་མཁས་པ་ཅིག་དགོས་རེད་མ་གཏོགས་ཐབས་ལ་མི་མཁས་པ་ཡིན་ཟེར་ན། ཨ་ནི་ག་མ་ལག་རྡུམ་མ་ཡི་བུ་དེ་ཆུ་གིས་ཁྱེར་ནང་བཞིན་བྱས་ནས་ཨ་ནི་སྐྱོབ་ནུས་ཀྱི་མ་རེད་དེ། ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་ཁོང་གིས་ཨ་ནི་ག་རེ་བ་ཡ་གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་དེ་ཚོ་གང་ག་ཨ་ནི་ག་ལ་མཁས་པ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་གི་ཆ་ནས་ཡང་ཨ་ནི་ག་རེ་འོ་ཡ་སྐྱབས་སུ་འོས་ཀྱི་ཡོད་རེད། སྐྱབས་སུ་འོས་པའི་རྒྱུ་མཚན་གཉིས་པ། འོ་ད་དེ་ཟེར་རེད། འོ་ཡ། འོ་ཡ་ད། དེ་ནས་རྒྱུ་མཚན་གསུམ་པ་ད་སངས་རྒྱས་བཅོམ་ལྡན་འདས་ལས་དེ་ནས་ག་རེ་འོ་ཡ་སྐྱབས་སུ་འོས་པའི་རྒྱུ་མཚན་གསུམ་པ་དེ་ལ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ལབ་ན་འོ་ད་དེ་ཡང་ཚང་གི་ཡོད་རེད་ཟེར་བ། འོ་ད་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ད་སེམས་ཅན་ཐམས་ཅད་ལ་ཨ་ནི་ག་ཉེ་རིང་མེད་པ་སེམས་ཅན་ཐམས་ཅད་མ་བུ་གཅིག་པ་ནང་བཞིན་གྱི་ཨ་ནི་བརྩེ་བ་དེ་ཡང་སངས་རྒྱས་ལ་ཡོད་དེ་རེད། དེ་ཡིན་དུས་ག་རེ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འོས་པའི་རྒྱུ་མཚན། རྒྱུ་མཚན་གསུམ་པ། རེད་བ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ལབ་ན། འོ་ད་དེ་ནས་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་དེ་མེད་ཟེར་ན་ཨ་ནི་ག་རེ་འོ་ད། གཉེན་གྱི་དོན་མཛད་དགྲ་ཡི་དོན་མི་མཛད་པ་འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ན་ད། སངས་རྒྱས་ལ་ནི་ཨ་ནི་ག་རེ་འོ་ཡ་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ་མ་བུ་གཅིག་པ་ནང་བཞིན་གྱི་འོ་ད་དུ་བརྩེ་བ་དེ་ཡོད་དེ་རེད་ཟེར། དེ་ཡིན་དུས་ག་རེ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་དེ་ཡང་ཚང་གི་ཡོད་རེད། དེ་ཡོད་པའི་རྟགས་འདྲ་ཞིག་ག་རེ་རེད་ཟེར་ན་རེད་བ། སངས་རྒྱས་ལ་རེད་བ། སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ་ཨ་ནི་ག་རེ་འོ་ད་ཐུགས་སྙོམས་པ་ཡོད་པ་དེ། འོ་ཡ་དཔེར་ན་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོང་ལ་གནོད་པ་བྱེད་མཁན་གྱི་ལྷས་བྱིན་དེ་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་གི་སྲས་སྒྲ་གཅན་འཛིན་འོ་ད་དེ་གཉིས་ལ་ཨ་ནི་ག་རེ་གི་ཁོང་ལ་གནོད་པ་བྱེད་མཁན་གྱི་ལྷས་བྱིན་ལ་རིང་བ་དང་ཁོང་རང་གི་སྲས་སྒྲ་གཅན་འཛིན་ལ་ཉེ་བ་འོ་ད་དེ་འདྲ་གི་བློ་གི་ཉེ་རིང་ཁྱོན་ནས་ཡོད་མ་རེད་ཟེར་ན། འོ་ད་ཉེ་རིང་ཁྱོན་ནས་མེད་པ། འོ་ད་ནི་ག་རེ་འོ་ད་དུ་ཟེར། གང་ལྟར་གཅིག་པ་རེད་བ། ད་ལྷས་བྱིན་དང་སྲས་སྒྲ་གཅན་འཛིན་གཉིས་ལ་ཨ་ནི་ག་རེ་འོ་ད་ཐུགས་དེ་ཨ་ནི་ག་རེ་བརྩེ་བ་དེ་གཅིག་པ་མ་གཏོགས་ཀྱི་ཨ་ནི་ག་རེ་འོ་ད་བརྩེ་བ་ཆེ་ཆུང་ལ་སོགས་པ་དེ་འདྲ་གང་ཡང་ཡོད་མ་རེད། དེ་མེད་པ་དེ་ཨ་ནི་ག་རེ་ལྷས་བྱིན་རེད་བ། ལྷས་བྱིན་གྱིས་སངས་རྒྱས་ལ་འགྲན་ཟླ་བྱས། ད་ལྷས་བྱིན་གྱིས་ཨ་ནི་སངས་རྒྱས་ལ་འགྲན་ཟླ་བྱས་ནས་ཨ་ནི་ག་རེ་འགྲན་སེམས་ཀྱི་སྨན་རེད་བ། སྨན་ཟོས་ནས་ཨ་ནི་ག་རེ་སྨན་ད་གང་ལྟར་ཅིག་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཟོས་བྱས། ཨ་ནི་དེ་སངས་རྒྱས་ཀྱིས་དེ་ཁྱོད་རང་དེ་མ་ཟ་མ་གཏོགས་ཅིག་ཨ་ནི་ཁྱོད་རང་དེ་འགྱོ་ཐུབ་ཀྱི་མ་རེད། ན་ཚ་བྱེད་ཀྱི་རེད་ལབ་དེ་ཚོ་ཁོ་དེ་མ་ཉན་ནས་ཨ་ནི་ག་སངས་རྒྱས་ལ་འགྲན་ཟླ་བྱས་ཡག་བྱས་དེ་ལ་ཨ་ནི་སྨན་དེ་ཟོས་བྱས། སྨན་དེ་ཟོས་ནས་ཨ་ནི་མ་ཞུ་བའི་ནད་དེ་ཕོག་བྱས། ཨ་ནི་མ་ཞུ་བའི་ནད་དེ་གིས་མནར་ནས་ཨ་ནི་དཔེ་ཁོ་སྡུག་བསྔལ་ཞེ་པོ་ཅིག་མྱོང་རེད་ཟེར་བ། མྱོང་དེ་ཨ་ནི་ག་རེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ལྷས་བྱིན་དང་ཁོང་རང་གི་སྲས་སྒྲ་གཅན་འཛིན་གཉིས་ལ་ཨ་ནི་ག་རེ་འོ་ད་བྱམས་པའི་ཐུགས་མཉམ་པ། འོ་ད་གང་ལྟར་ཅིག་མ་བུ་གཅིག་པ་ནང་བཞིན་གྱི་ཨ་ནི་ག་རེ་གཉིས་ཀ་ལ་གང་ལྟར་བྱམས་པ་མཉམ་པ་ཅིག་ཡིན་ཡོད་པ་ཡིན་ན་ཨ་ནི་ག་རེ་ལྷས་བྱིན་གྱི་ནད་འདི་ལས་གྲོལ་བར་གྱུར་ཅིག་ཟེར་ན་ཨ་ནི་བདེན་སྟོབས་བརྗོད་བྱས། འོ་ད་བདེན་སྟོབས་དེ་འདྲ་བརྗོད་པའི་སྟོབས་ཀྱིས་ཨ་ནི་ག་རེ་ལྷས་བྱིན་དེ་ཨ་ནི་མ་ཞུ་བའི་ནད་དེ་ལས་གྲོལ་བའི་ལོ་རྒྱུས་གསུངས་རྒྱུ་ཡོད་དེ་རེད། ཞེས་ལ་དེ་ཡིན་དུས་ག་རེ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་བྱེད་མཁན་གྱི་ལྷས་བྱིན་དང་ཁོང་གི་སྲས་སྒྲ་གཅན་འཛིན་གཉིས་ཀ་ལ་ཨ་ནི་ག་ཐུགས་རྩ་ནས་ཉེ་རིང་ཁྱོན་ནས་མེད་པ་གཅིག་པ་གཅིག་རྐྱང་། འོ་ད་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ལྷས་བྱིན་གྱིས་གང་ལྟར་བཤད་པ་ནང་བཞིན་གྱི་ཨ་ནི་དོན་ལ་གནས་པ་དེ་འདྲ་ལྡན་པ་ཡིན་ན། ཨ་ནི་ལྷས་བྱིན་གྱི་ནད་འདི་ལས་གྲོལ་བར་གྱུར་ཅིག་ཟེར་བདེན་སྟོབས་བརྗོད་བྱས། འོ་ད་དེ་འདྲ་གི་བདེན་སྟོབས་བརྗོད་པའི་སྟོབས་ཀྱིས་ཨ་ནི་ལྷས་བྱིན་གྱི་ནད་ལས་གྲོལ་བ་དེ་འདྲ་བྱུང་ཡོད་རེད། ཞེས་ད་དེ་གི་ག་རེ་རྟགས་སྟོན་གྱི་རེད་ན། ཁོ་སངས་རྒྱས་ཁོང་གི་རྒྱུད་ལ་ཨ་ནི་ག་རེ་ལྷས་བྱིན་དང་སྲས་སྒྲ་གཅན་འཛིན་ལ་ཉེ་རིང་ཁྱོན་ནས་མེད་པ། འོ་ད་དུ་སེ། འོ་ཉེ་རིང་མེད་པ་ནི་ཐུགས་མཉམ་པར་འཇུག་པ་དེ་ཨ་ནི་ག་རྟགས་དེ་བསྟན་གྱི་ཡོད་རེད། ད་ནི་རྒྱུ་མཚན་བཞི་པ་དེ་ལ་ཨ་ནི་ག་རེ། འོ་ཡ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར་ལབ་ནོ། ད་སངས་རྒྱས་བཅོམ་ལྡན་འདས་ཁོང་ལ་ཕན་བཏགས་མཁན་ཅིག་ཡིན་ན་འདྲ། ཕན་མ་བཏགས་མཁན་ཅིག་ཡིན་ན་འདྲ། འོ་དེ་ཐམས་ཅད་ཀྱི་དོན་མཛད་ཡོང་གི་རེད། དཔེར་ན་ང་རང་ཚོ་ཡིན་ན། ད་ལྟ་སོ་སོ་ལ་ཚུར་ཕན་ཐོགས་ཡིན་དེ་ལ་ཨ་ནི་ག་ཕར་རོགས་པ་བྱ་མ་གཏོགས་ཀྱི་སོ་སོ་ལ་ཕན་མི་ཐོགས་ཀྱི་སོ་སོ་ལ་ཚུར་ཨ་ནི་ག་རེ་ཕན་གང་ཡང་ཕན་ཐོགས་གང་མི་བྱེད་ཀྱི་ཚུར་ལ་ཕར་གྱི་རོགས་པ་མི་བྱེད་པ་ཅིག་ཡོད་རེད་བ། ཡོད་རེད། དེ་ཡིན་ན་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཁོང་དེ་འདྲ་ཡོད་མ་རེད། གང་ལྟར་ཁོང་ལ་ཕན་བཏགས་པ་ཡིན་ན་འདྲ། ཕན་མ་བཏགས་པ་ཡིན་ན་འདྲ། འོ་ད་དེ་ཚོ་ཚང་མ་ལ་ནི་ག་རེ་ཕན་བཏགས་མ་བཏགས་དེ་ཐམས་ཅད་ཀྱི་དོན་མཛད་ཀྱི་ཡོད་རེད། འོ་ད་དེ་འདྲ་གི་ཆ་ནས་བསམ་བློ་གཏོང་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་འོས་དེ་ཡོད་རེད་ཟེར། ད་སྐྱབས་སུ་འོས་པའི་རྒྱུ་མཚན་བཞི་རོ། རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་གྱི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་སོང་ཙང་ནི། འོ་ད་དེ་ནི་ག་རེ་སངས་རྒྱས་བཅོམ་ལྡན་འདས་དེ། དེ་ནི་ག་རེ་ང་ཚོ་གི་སྐྱབས་སུ་འོས་དེ་ཡོད་རེད་ཟེར་ན། ད་སྐྱབས་སུ་འོས་པའི་རྒྱུ་མཚན་བཞི་ཡི་ཐོག་ནས་ནི་ག་རེ་འོ་ད་སངས་རྒྱས་དཀོན་མཆོག་དེ། འོ་ད་ག་ད་གི་སྐྱབས་སུ་འོས་པ། འོ་བྱས་ནས་ཨ་ནི་ག་རེ་ང་རང་ཚོ་ལ་བླང་དོར་གྱི་གནས་སྟོན་མཁན་ད་ག་ད་བླ་མ་དང་སངས་རྒྱས་གཉིས་པོ་དེ་ཨ་ནི་སྐྱབས་སྟོན་པ་པོ་ཞུ་སྙམ་པ་འོ་ད་དེ་སུ་དགོས་ཀྱི་ཡོད་རེད། འོ་ཡ། ད་དེ་ལྟ་བུ་སངས་རྒྱས་དཀོན་མཆོག་དེ་ལ་སྐྱབས་སུ་འོས་པའི་རྒྱུ་མཚན་བཞི། འོ་ད་རྒྱུ་མཚན་བཞི་ཡི་ཐོག་ནས་ཨ་ནི་ག་རེ་སངས་རྒྱས་དཀོན་མཆོག་དེ་སྐྱབས་སུ་འོས་ཀྱི་ཡོད་ན། ད་དེ་ནས་ཨ་ནི་ག་རེ་སངས་རྒྱས་དེ་ལྟ་བུ་སངས་རྒྱས་དཀོན་མཆོག་དེ་གང་ལ་བརྟེན་ནས་འབྱུང་བའི་ཨ་ནི་ག་རེ་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་པོ་དེ་ལ་ཡང་སྐྱབས་སུ་འོས་ཀྱི་ཡོད་རེད། དེ་ལྟ་བུ་འགོག་ལམ་གཉིས་པོ་དེ་ཨ་ནི་ག་རེ་ཉམས་སུ་ལེན་མཁན་གྱི་ཨ་ནི་ག་རེ་དགེ་འདུན་དཀོན་མཆོག་དེ་ལ་ཡང་སྐྱབས་སུ་འོས་ཀྱི་ཡོད་རེད། དེ་ཡིན་དུས་ད་ག་རེ་ད་སངས་རྒྱས་དང་ཆོས་དང་དགེ་འདུན་འོ་ད་དེ་གསུམ་ཀ་ལ་ཨ་ནི་ག་རེ་སྐྱབས་སུ་འོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲ་ཡིན་པ་སོང་ན་ཨ་ནི་ག་རེ་དུས་ད་ནས་བཟུང་སྟེ་ཨ་ནི་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཨ་ནི་ག་རེ་འོ་ད་སྐྱབས་དེ་ལ་ཨ་ནི་དཀོན་མཆོག་གསུམ་མ་གཏོགས་ཅིག་གི་དེ་ལས་གཞན་འོ་ད་གང་ལ་ཡང་ཨ་ནི་ག་སྐྱབས་མི་འཚོལ་བ་ཨ་ནི་ག་རེ་དཀོན་མཆོག་གསུམ་ལ་ཨ་ནི་ག་རེ་སྙིང་ཐག་པ་ནས་བློས་བཀལ་ཏེ་འོ་ཨ་ནི་ག་རེ་ད་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་བྱས་ནས་ད་དེ་ཡན་ཆད་ལ་ཨ་ནི་ག་རེ་སྐྱབས་སུ་འགྲོ་བའི་རྒྱུ་དང་སྐྱབས་སུ་འགྲོ་བའི་ཡུལ་འོ་ད་དེ་ངོས་བཟུང་ནས་དེ་ནི་ག་རེ་ད་སྐྱབས་འགྲོ་བྱེད་ཚུལ་དེ་ད་འོ་ད་རྗེས་མ་སློབ་ཚན་ནང་ལ་ཞུ་རྒྱུ་བྱས། ད་དེ་རིང་བར་གྱི་དུས་ཚོད་རྫོགས་རུང་ད་དེ་ནི་སྐར་མ་ཁ་ཤས་ཤིག་འདུག་དེ་ནང་ལ་ད་ཁྱེད་རང་ཚོ་ཡང་དྲི་བ་ཡང་བཏང་ཡར་བྱས་ཟེར་བ། ད་དེ་རིང་འོ་དེ་ཡན་ཆད་ལ་རོ། འོ་ད་དེ་ལ་ནང་ལོགས་ཨ་ནི་ག་རེ་འོ་ཡ་དངོས་གཞི་དེ་ལ་འཆི་བ་མི་རྟག་པ་བསམ་པ་དང་ངན་འགྲོའི་སྡུག་བསྔལ་བསམ་པ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྦྱང་བ་ཟེར་ལ་ད་གང་ད་སྐྱབས་འགྲོ་ཞིག་སྐོར་འོ་ད་དེ་སྐྱབས་འགྲོ་སྦྱང་བ་འོ་ད་སྐྱབས་འགྲོ་སྐོར་ལ་དེ་ད་ཏེས་མ་བདེ་ལམ་དེ་ལ་མ་ཏེས་མ་རྗེས་རེ་བཏང་ཤེས་ན་རོ། ད་དོན་ཚན་རེ་ལྔ་ཡི་ཐོག་ནས་བཞག་བྱ་ཡི་ཤེས་ནས་ད་དོན་ཚན་ལྔ་ཡིན་ན་ད་དོན་ཚན་གཉིས་སུ་འགྲོ་ས་རེད། སྐྱབས་སུ་འགྲོ་ཡི་སྐྱབས་འགྲོ་གི་རྒྱུ་དང་སྐྱབས་སུ་འགྲོ་ཡི་ཡུལ་རོབ་ཙམ་ཞིག་ངོ་སྤྲོད་ཚར་བྱས། ད་ནི་ག་རེ་འོ་ད་གསུམ་པ་དེ་ལ་ཨ་ནི་ག་རེ་སྐྱབས་སུ་འགྲོ་ས་ཡུལ་དེ་འདྲ་ཡིན་ན་ཨ་ནི་སྐྱབས་འགྲོ་ག་འདྲ་བྱེད་དགོས་ཡོད་མེད་དང་དེ་ནི་ག་རེ་སྐྱབས་འགྲོའི་བསླབ་བྱ་དང་ཕན་ཡོན་དེ་ད་རྗེས་མ་སློབ་ཚན་ནང་ཞུ་རྒྱུ་བྱས།